མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་རྫོགས་བྱང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་དང་དེ་ཉིད་ཞུ་བར་བྱེད་པ་ལ། དེ་ནི་ཀུན་བཏུས་རྣམ་པ་ལྔ་ཡོད་པའི་ནང་ནས་དེ་ནི་མཚན་ཉིད་ཀུན་བཏུས་ཞེས་པ་དང་དེ་རེད། དེ་ལ་ཡང་རྣམ་པ་12་ཡོད་པའི་ནང་ནས་དེ་ནི་དགུ་པ། ད་ཁམས་ཀྱི་རྣམ་པའི་རབ་དབྱེ་བཤད་པ། འོ་དེ་རེད། ཁམས་དང་ད་སྐྱེ་མཆེད་དང་ཕུང་པོ་གསུམ་གྱི་རབ་ཏུ་དབྱེ་བ་བཤད་པ་དེ་གསུངས་པ། ད་རབ་དབྱེ་དེ་ལ་རྒྱས་པའི་གི་རབ་དབྱེ་60་ཐམ་པ་ཡོད་ཡོང་དུས་ཙང་ནས་དེ་ནི་ད་ལྟ་ད་རབ་དབྱེ་20་པ་དེ་ཞུ་བའི་སྐབས་རེད། ཇི་ལྟར་ན་ཞེན་པ་བསྟན་པ་ཡིན། དེ་ནི་རེད་བ། འོ་ཡ། ད་ཇི་ལྟར་ན་ཞེན་པ་བསྟན་པ་ཡིན། ཞེན་པ་བསྟན་པ་རྣམས་ནི་དུ་ཞིག་ཅིའི་ཕྱིར་ཞེན་པ་བསྟན་པར་བརྟག་ཅེ་ན། ད་ཞེན་པ་ཟེར་དུས་ཙང་ནས། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ད་ཅིག་ཕན་ཚུན་འཕྲོད་པ་དང་མཐུན་པའི་སྒོ་ནས། དེ་ནི་སྐྱེ་བཅུག་མཁན་གྱི་དེ་ནི་ཕུང་པོ་ཁམས་དང་སྐྱེ་མཆེད་ག་ཚད་ཡོད་རེད་ཟེར་ཡ་ད་དེ་ཡིན་པ་རེད། ཇི་ལྟར་ན་ཞེན་པ་བསྟན་པ་ཡིན། ཞེན་པ་བསྟན་པ་རྣམས་ནི་དུ་ཞིག་ཅིའི་ཕྱིར་ཞེན་པ་བསྟན་པར་བརྟག་ཅེ་ན། ད་དེ་ལ་ཞེན་པ་བསྟན་པ་ཟེར་ཡ་དེ་ག་རེ་བྱས་ནས་ཞེན་པ་བསྟན་པ་རེད་ཟེར་ན། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ངོ་བོ་གང་ལ་བརྟེན་ནས་དེ་ནས་འདོད་པའི་ཡོན་ཏན་ལྔ་རྣམས་ལ་ལྷག་པར་ཆགས་པ་དེའི་བདག་ཉིད་དང་། ད་དེ་གསུངས་དུས་ཙང་ནས། དེ་ནས་སྤྱིར་བཏང་ད་ནམ་རྒྱུན་ང་ཚོ་ཞེན་པ་ཟེར་ཡོང་དུས་ཙང་ནས་ཅིག་ཆགས་པའི་གི་ངོ་བོ་འདྲ་བོ་ཅིག་ལ་གསུང་གི་ཡོད་རེད་བ། ད་ཡིན་ན་ཞེན་པ་ཟེར་ཡ་འདི་བློ་ཞེ་སྡང་འདྲ་བོ་ཅིག་ཡིན་ན་ཡང་དེ་ལ་དངོས་གནས་ཕར་བདེན་ཞེན་སྒོ་ནས་ཞུགས་སོང་བ་ལྟ་བུ་དེ་ལ་ཞེན་པ་ཟེར་གི་ཡོད་རེད། དགྲ་བོ་ལྟ་བུ་ཅིག་ལ་དེ་ནི་དཔེ་ཁོང་ཁྲོ་ཤུགས་དྲག་པོ་ཅིག་ད་འདི་དགྲ་བོ་རེད། འདི་མེད་ན་དེ་ནི་སུ་ཡིན་བསམ་པ་འདྲ་བོ་དེ་འདྲའི་གི་བློ་ཞེ་སྡང་ཕར་འཇུག་འགྲོ་སའི་གི་ཡུལ། དེ་བཞིན་དུ་དེ་ནི་འདོད་ཆགས་འཇུག་འགྲོ་སའི་གི་ཡུལ། གཏི་མུག་འཇུག་འགྲོ་སའི་གི་ཡུལ་གང་ཡིན་པ་དེ་ལ་ད་ཞེན་པ་བསྟན་པའི་གི་ཡུལ་ཟེར་གི་ཡོད། ད་དེ་འདྲ་ཡིན་དུས་ཙང་ནས་དེ་ལ་ཡང་དེ་ནས་ད་རྣམ་པ་དྲུག་གསུངས་ཡོང་གི་འདུག་བ། ཁ་སང་ཟག་བཅས་གནས་སྐབས་སུ་བཤད་པ་ནང་བཞིན། དེའི་བདག་ཉིད་ཡིན་པ་དང་གསུངས་འདུག་ཞེན་པ་བསྟན་པའི་གི་ངོ་བོ་ཡིན་པ། དཔེར་ན་ཟག་པ་བཤད་པའི་སྐབས་སུ་ཟག་པ་རང་གི་བདག་ཉིད་ཡིན་པ་ཞེས་རེད་བ། དེ་ཡིན་དུས་ཞེན་པ་བསྟན་པ་རང་གི་བདག་ཉིད་ཡིན་པ། དེ་བྱེད་དུས་ཙང་ནས་འདོད་ཆགས་དང་ཞེ་སྡང་དང་གཏི་མུག་འོ་ད་དེ་ཚོ་དེ་ཞེན་པ་བསྟན་པའི་བདག་ཉིད་ཟེར་ཡ་དེ་ཡིན་པ་རེད། དེ་དང་། དེ་ནས་དེ་དང་འབྲེལ་བ་དང་གསུངས་དུས་ཙང་ནས་ད་དེ་འདྲ་བོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་དང་འབྲེལ་ལྡན་མཁན་གྱི་དེ་ནས་ཅིག་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་དང་། དེ་ནས་དེ་བཞིན་དུ་སེམས་བྱུང་ཁ་སང་ཀུན་འགྲོ་ལྔ་དང་དེ་ནས་ཡུལ་ངེས་ལྔ་ལ་སོགས་པ་དག་ཅི་རིགས་པ་ཡོད་ཆོག་གི་རེད་བ། དེ་ཡིན་དུས་ཙང་ནས་དེ་ཚོ་ལ་དེ་ནས་དེ་དང་འབྲེལ་བའི་གི་དེ་ནས་ཞེན་པ་བསྟན་པ་གསུངས་པ་རེད། ཡ། དུག་གསུམ་དང་འབྲེལ་བསྡད་པ་ཡིན་ཙང་། དེ་ནས་དེས་བཅིངས་པ་གསུངས་ཡོང་དུས་ཙང་ནས་ཟག་བཅས་ཀྱི་དགེ་བ་ལ་སོགས་པ་ལྟ་བུ་ཡིན་ན་དེ་ནི་ད་ལྟ་འདི་ཞེན་པ་བསྟན་པ་དེ་ཡིས་དེ་ནི་བཅིངས་བསྡད་པའི་བདག་ཉིད་ཅན་ཡིན་བསྡད་པ་ལྟ་བུ། དེ་ནས་དེའི་རྗེས་སུ་འབྲེལ་བ་ཟེར་དུས་ཙང་ནས། དེ་ནས་ང་ཚོ་འདི་གསུང་གི་ཡོད་པ་ག་རེ་ཟེར། ཀུན་གཞིའི་སྟེང་དུ་ཡོད་པའི་དེ་ནི་ས་བོན་ལྟ་བུ་དག་དེ་ཚོ་ཡིན་ན། དེ་ནི་ཀུན་གཞི་གི་སྟེང་དུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ས་བོན་ཡོད་གསུངས་དུས་ཙང་ནས་དེ་འདྲ་བོ་ཀུན་གཞི་གང་ཡིན་པ་དེ་ཡང་དེའི་རྗེས་སུ་འབྲེལ་བའི་དེ་ནི་དེ་དང་དེ་ཞེན་པ་བསྟན་པ་ཟེར་ཡ་དེ་ཆགས་སོང་བ་རེད། དེ་ནས་དེ་ཡི་རྗེས་སུ་མཐུན་པ་ཟེར་ཡོང་དུས་ཙང་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་སྐྱེ་སའི་གི་ཡུལ་དམིགས་རྐྱེན་དུ་འགྲོ་བསྡད་མཁན་གྱི་གཟུགས་ལ་སོགས་པ་ལྟ་བུ་ཡིན་ན། དེ་ནས་དེ་ཡི་རྗེས་སུ་མཐུན་པ་ཟེར་ཡ་འདྲ་བོ། དེ་ནས་དེའི་རྒྱུ་ལས་བྱུང་བ་གསུངས་དུས་ཙང་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ལ་བརྟེན་ནས་བྱུང་བའི་གི་ལས་ལྟ་བུ་དེ་ཚོ་ལ་དེ་ནས་དེའི་རྒྱུ་ལས་བྱུང་བ། འོ་ད་དེ་འདྲའི་གི་རྒྱུ་མཚན་རྣམ་པ་དྲུག་པོ་གང་རུང་གི་སྒོ་ནས་དེ་ནས་ཞེན་པ་བསྟན་པར་བལྟ་བར་བྱའོ་གསུངས། དེ་ཡིན་དུས་ད་དེ་ཞེན་པ་བསྟན་པ་ཇི་ལྟར་ན་ཞེན་པ་བསྟན་པ་ཡིན་ཟེར་ཡ་དེ། ད་ཞེན་པ་བསྟན་པ་རྣམས་ནི་དུ་ཞིག་ཟེར་དུས་ཙང་ནས་ཟང་ཟིང་དང་བཅས་པ་ཇི་སྙེད་པ་ཞེན་པ་བསྟན་པ་ཡང་དེ་སྙེད་དོ་གསུངས་འདུག་བ། ད་དེ་གསུངས་དུས་ཙང་ནས་ཁ་སང་སྔོན་མ་ང་ཚོ་ཟག་བཅས་བཤད་པའི་སྐབས་སུ་རེད། ད་ཟག་བཅས་བཤད་པའི་སྐབས་དེ་ལ་དེ་ནས་འདི་ཡོད་བ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་ཚང་མ་དེ་ཟག་བཅས་རེད་གསུངས་པ་རེད་བ། དེ་ནང་བཞིན་བྱས་ནས་ཉེར་ལེན་གྱི་ཕུང་པོ་ལྔ་པོ་ཆ་ཚང་དེ་དེ་ནས་དེ་དང་དེ་ཞེན་པ་བསྟན་པ་ཡིན་པ་རེད། དེ་བཞིན་དུ་དེ་ནས་ཁམས་ད་ལྟ་འདི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཡུལ་གྱི་ཁམས་ལྔ་དང་། མིག་རྣ་སྣ་ལྕེ་ལ་སོགས་པ་དབང་པོའི་གི་ཁམས་ལྔ་དང་། དེ་ནས་མིག་གི་རྣམ་པར་ཤེས་པ་ནས་ལུས་ཀྱི་རྣམ་པར་ཤེས་པའི་བར་གྱི་སྒོ་ལྔའི་རྣམ་ཤེས་དེ་འདྲ་བོ་15་པོ་དེ་ཡོངས་སུ་རྫོགས་པ་དེ་ཞེན་པ་བསྟན་པ་ཡིན་པ་རེད། གང་ཡིན་ཟེར་ན་ཁོ་ཟག་བཅས་ཀྱི་དངོས་པོ་རེད་བ། འོ་དེ་འདྲ་དང་། དེ་ནས་དེ་བཞིན་དུ་སྐྱེ་མཆེད་གཟུགས་ཅན་པ་10་པོ་དེ་ཡང་ཞེན་པ་བསྟན་པ་ཡིན་པ་རེད། དེ་བཞིན་དུ་དེ་ནས་དེ་དང་དེའི་མིག་གི་རྣམ་པར་ཤེས་པའི་ཁམས་དང་མིག་གི་ཁམས་དང་དེ་ནས་ཆོས་ཀྱི་ཁམས་གསུམ་པོ་དེ་གི་ཕྱེད་ཀ་དེ་ཚོ་ཡང་ཞེན་པ་བསྟན་པ་ཡིན་པ་རེད། ཟག་བཅས་ཡིན་པའི་ཆ་དེ་ཚོ། དེ་བཞིན་དུ་སྐྱེ་མཆེད་ད་ལྟ་འདི་ཡིད་ཀྱི་ད་ལྟ་སྐྱེ་མཆེད་དང་། ཆོས་ཀྱི་སྐྱེ་མཆེད་རྣམ་པ་གཉིས་པོ་གི་ཕྱོགས་གཅིག་ཡང་ཟག་བཅས་ཡིན་པའི་ཆ་དེ་ཚོ་ཚང་མ་དེ་ཞེན་པ་བསྟན་པ་ཡིན་པ་རེད། འོ་ད་དེ་འདྲ་བྱས་ན་ཡར་སྦྱར་དགོས་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ཁ་སང་ གལ་ཆེ་ཤོས་དེ་ཟག་བཅས་བཤད་པའི་སྐབས་ཀྱི་དེ་ནས་ཟག་བཅས་ལ་འགྲོ་ཚུལ་དང་ཟག་བཅས་ཀྱི་དབྱེ་བ་དེ་ཡག་པོ་ཅིག་ངེས་སོང་བ་ཡིན་ན། དེ་ནས་མར་འོག་ཏུ་ད་འཐབ་བཅས་ཀྱི་དབྱེ་བ་བཤད་ན་ཡང་ཟག་བཅས་ནང་བཞིན་བྱས་ནས་བཤད་དགོས་ཀྱི་འདུག་ཟང་ཟིང་གི་དབྱེ་བ་བཤད་ཡོང་བ་ཚེ་ན་ཡང་ད་ལྟ་འདི་ཟག་བཅས་ནང་བཞིན་བཤད་དགོས་ཀྱི་འདུག་དེ་རིང་འདི་ནས་ཞེན་པ་བསྟེན་པ་ཟེར་ཡག་གི་དབྱེ་བ་ཅིག་བཤད་དགོས་ཀྱི་ཡོད་ན་ཡང་འོ་ད་ཟག་བཅས་ལ་བཤད་པ་ནང་བཞིན་བྱས་ནས་བཤད་དགོས་ཀྱི་འདུག་བ། དེ་ཡིན་དུས་ཙང་ནས་ཡ་གི་ཟག་བཅས་ཀྱི་དེ་ནས་ད་འགྲོ་ཚུལ་དྲུག་པོ་དེ་དང་དེ་ནས་ཟག་བཅས་ཀྱི་དབྱེ་བ་དེ་ཚོ་ཅིག་ངེས་སོང་བ་ཡིན་ན་དེ་དེའི་འོག་དེ་ཚོ་ཚང་མ་དེ་མར་རིགས་འགྲེ་བཏང་ཡག་རང་རེད་དོ། འོ་དེ་འདྲ་རེད། དེ་ཡིན་དུས་ཞེན་པ་བསྟེན་པའང་དེ་ཉིད་དོ། ད་བདག་ཞེན་པ་དང་ལྡན་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ་ཕྱིར་རོ། ད་འདི་ཞེན་བསྟེན་ཞེན་པ་བསྟེན་པ་ཟེར་ནས་ག་རེ་བྱས་ནས་གསུངས་པ་ཟེར་ན། བདག་ཟེར་ཡ་དེ་ཞེན་པ་དང་ལྡན་པ་ཅིག་རེད་བསམ་ནས་ད་དང་པོ་བདག་ཅིག་གྲུབ་པར་ཞེན། དེ་འདྲའི་གི་བདག་དེ་ཡང་ཞེན་པ་དང་ལྡན་པའི་རང་བཞིན་རེད་བསམ་པ་དེ་འདྲའི་གི་མངོན་ཞེན་དེ་སྤང་བར་བྱ་བའི་ཆེད་དུ། འོ་ད་ན་བདག་ཞེན་བསྟེན་ཅིག་ཡོད་མ་རེད། ཞེན་པ་དང་ལྡན་པ་ཡིན་ན་དེ་ནི་ཕུང་པོ་ཟག་བཅས་ཡིན་པ་དེ་ཚོ་ཡིན་དགོས་རེད་ཟེར་ཡ་ད་དེ་ངེས་པར་བྱ་བའི་ཆེད་དུ་གསུངས་བཞག་པ་ཡིན་པ་རེད་གསུངས་རེད། ད་དེ་ཞེན་བསྟེན་ཞེས་པ་རེད། ད་21་པ་དེ་ཇི་ལྟར་ན་མངོན་པར་འབྱུང་བ་བསྟེན་པ་ཡིན། ད་མངོན་འབྱུང་བསྟེན་པ་ཟེར་ཡ་འདི་གི་ད་ཅི་ཞེན་པ་བསྟེན་པ་དེ་གི་ལྡོག་ཕྱོགས་རེད། ང་ཚོ་སྲིད་པ་ལས་ཡང་ངེས་པར་འབྱུང་བ་ཟེར་གྱི་རེད་བ། འོ་དེ་ནང་བཞིན་དུ་ཞེན་པ་ནས་ཡང་ལྡོག་པར་བྱ་བ་དེའི་ལྡོག་ཕྱོགས་དེ་ག་རེ་རེད། ཇི་ལྟར་ན་མངོན་པར་འབྱུང་བ་བསྟེན་པ་ཡིན། མངོན་པར་འབྱུང་བ་བསྟེན་པ་རྣམས་ནི་ལྟོས་ཤིག་ཅིའི་ཕྱིར་མངོན་པར་འབྱུང་བ་བསྟེན་པར་བརྟག་ཅེ་ན་ཟེར་ཡ་ད་དེ་གསུམ་པོ་དེ་རེད། དེ་ཡིན་དུས་ཙང་ནས་དང་པོ་མངོན་པར་འབྱུང་བ་བསྟེན་པ་ཟེར་ཡ་དེ། དེ་ནས་ཞེན་པ་བསྟེན་པ་ལས་ལྡོག་པ་ནི་མངོན་པར་འབྱུང་བ་བསྟེན་པའོ་ཟེར་ཡ། ད་ཐམས་ཅད་དེ་ནས་ཞེན་པ་བསྟེན་པའི་གི་ངོ་བོ་མ་ཡིན་པ། དེ་དང་འབྲེལ་བ་མ་ཡིན་པ། དེ་དང་རྗེས་སུ་མཐུན་པ་མ་ཡིན་པ། དེས་བཅིངས་པ་མ་ཡིན་པ། དེ་དང་རྗེས་སུ་འབྲེལ་བ་མ་ཡིན་པ། དེའི་རྒྱུ་ལས་བྱུང་བ་མ་ཡིན་པ་ཟེར་ནས་ད་དེའི་དྲུག་པོ་དེ་ཕར་ལྡོག་ཕྱོགས་དེ་བཤད་དགོས་རེད་བ། འོ་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཞེན་པ་བསྟེན་པ་མ་ཡིན་པ་རེད། དེ་ནས་དབྱེ་བ་ག་ཚད་ཡོད་རེད་ཟེར་དུས་ཙང་ན་ད་དབྱེ་བ་དེ་ཁ་སང་ང་ཚོ་ཟག་མེད་བཤད་པའི་སྐབས་ནང་བཞིན་བྱས་ནས་བཤད་དགོས་རེད། དེ་ཡིན་དུས་ཁ་སང་འཐབ་བཅས་མ་ཡིན་པ་དང་ཟང་ཟིང་མ་ཡིན་པ་དང་དེ་རིང་འདི་ནས་ཞེན་བསྟེན་མ་ཡིན་པ་དེ་ཚོ་གི་དབྱེ་བ་ཆ་ཚང་དེ་ཁ་སང་ཟག་མེད་ཡིན་པ་དེ་ཚོ་ལ་བཤད་པ་ནང་བཞིན་བྱས་ནས་བཤད་དགོས། དེ་ཡིན་དུས་ཙང་ནས་དཔེར་ན་དེ་ནས་ཉེ་བར་ལེན་པ་མེད་པའི་གི་དེ་ནས་ཕུང་པོ་ལྔ་པོ་འདྲ་ཅིག་ཡིན་ན་དེ་ནས་དེ་དང་དེ་ད་ཟག་མེད་སྐབས་སུ་ཟག་མེད་རེད། འཐབ་མེད་སྐབས་སུ་འཐབ་མེད་རེད། ཟང་ཟིང་མེད་པའི་སྐབས་སུ་ཟང་ཟིང་མེད་པ་རེད། དེ་རིང་འདི་ནས་ཞེན་པ་བསྟེན་པ་མ་ཡིན་པའི་སྐབས་སུ་དེ་ནི་ཞེན་བསྟེན་མ་ཡིན་པ་ཟེར་བཤད་དགོས་རེད་བ། འོ་དེ་ཡིན་དུས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་ལ་ཁ་སང་ངོས་འཛིན་བྱེད་སྟངས་གཉིས་ཡོད་རེད་ཟེར་ཞུས་ཡིན་པ། གཅིག་ངོས་འཛིན་བྱས་ཡོང་དུས་ཙང་ནས་ཟག་མེད་ཀྱི་དེ་ནི་ཚུལ་ཁྲིམས་ཀྱི་ཕུང་པོ་དང་ཟག་མེད་ཀྱི་ཤེས་རབ་ཀྱི་ཕུང་པོ་དང་ཟག་མེད་ཀྱི་ཏིང་ངེ་འཛིན་གྱི་ཕུང་པོ་དང་ཟག་མེད་ཀྱི་རྣམ་གྲོལ་གྱི་ཕུང་པོ་དང་ཟག་མེད་ཀྱི་རྣམ་པར་གྲོལ་བའི་ཡེ་ཤེས་ཀྱི་ཕུང་པོ་ཟེར་ན་དེ་ལྔ་པོ་དེ་ལ་དེ་ནི་ཡང་ཟག་མེད་ཀྱི་ཕུང་པོ་ལྔ་ཟེར་ན་གསུང་སྟངས་གཅིག་དེ་ནས་ཡང་ད་ལྟ་འདི་ཡང་གསུང་སྟངས་གཞན་གྱི་དབང་དུ་བྱས་པ་ཡིན་ན། ད་ལྟ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱི་འཁོར་དུ་གྱུར་པའི་གི་ད་ཟག་མེད་ཀྱི་སྡོམ་པ་གཟུགས་ཕུང་དང་། དེ་བཞིན་དུ་ཟག་མེད་ཀྱི་ཚོར་ཕུང་དང་ཟག་མེད་ཀྱི་འདུ་ཤེས་ཀྱི་ཕུང་པོ་དང་ཟག་མེད་ཀྱི་འདུ་བྱེད་ཕུང་པོ་དང་ཟག་མེད་ཀྱི་རྣམ་པར་ཤེས་པའི་ཕུང་པོ་ཟེར་ནས་ཁམས་ཟག་མེད་ཡིན་པའི་གི་ཕུང་པོ་ལྔ་པོ་དང་དེ་ཚོ་ལ་སྦྱར་ན་ཡང་འགྲིག་གི་འདུག་བ། དེ་ཡིན་དུས་ཙང་ནས་དེ་ནི་ཟག་མེད་དེ་ལ་ད་ལྟ་འདི་ཉེ་བར་ལེན་པ་མ་ཡིན་པའི་ཕུང་པོ་ལྔ་པོ་ཡོད་པ་ནང་བཞིན་དུ་དེ་ནི་དེ་རིང་འདི་ནས་ཡང་ད་ལྟ་འདི་ཞེན་བསྟེན་མ་ཡིན་པ། ད་མངོན་པར་འབྱུང་བ་བསྟེན་པ་ཟེར་ཡ་དེ་ལ་དེ་ནི་ཉེ་བར་ལེན་པ་མ་ཡིན་པའི་ཕུང་པོ་ལྔ་པོ་དང་། དེ་ནི་དེ་བཞིན་དུ་ད་ལྟ་འདི་ཆོས་ཀྱི་ཁམས་དང་ཡིད་ཀྱི་ཁམས་དང་ཡིད་ཀྱི་རྣམ་པར་ཤེས་པའི་ཁམས་གསུམ་གྱི་ཕྱོགས་གཅིག་ཟག་མེད་ཡིན་པ་དེ་འདྲ་རེད་བ། འོ་ད་དེ་ཚོ་དེ་དེ་རིང་འདི་ནས་མངོན་པར་འབྱུང་བ་ལ་བསྟེན་པ་ཟེར་ཡ་དེ་ཡིན་དགོས་རེད། དེ་བཞིན་དུ་དེ་ནས་ད་ལྟ་འདི་སྐྱེ་མཆེད་ཀྱི་ཡང་ད་ལྟ་ཆོས་ཀྱི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་ཀྱི་ཕྱོགས་གཅིག་དེ་ཟག་མེད་རེད་བ། འོ་དེ་ད་ལྟ་འདི་ནས་དེ་ནི་མངོན་པར་འབྱུང་བ་ལ་བསྟེན་པ་ཟེར་ཡ་ད་དེ་འདྲ་ཡིན་དགོས་རེད་བ། འོ་དེ་ཡིན་དུས་ཙང་ནས་དེ་ནི་ཟང་ཟིང་མེད་པ་ཇི་སྙེད་པ་མངོན་པར་འབྱུང་བ་བསྟེན་པའང་དེ་ཉིད་དོ། ད་དེ་ནས་བདག་ཞེན་པ་དེའི་དགོས་པ་དེ་ག་རེ་ཟེར་ན། བདག་ཞེན་པ་དང་བྲལ་བ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། ད་ཡང་བདག་ཟེར་རྒྱུ་ཅིག་གྲུབ་པ་ཡོད་བསྡད་པ་ཅིག་དེ་ཡང་དེ་ནས་ཅིག་ཞེན་པས་ཀྱིས་བཅིངས་བསྡད་པའི་བདག་ཉིད་ཅན་མ་ཡིན་པ། ཞེན་པ་དང་བྲལ་བསྡད་པའི་གི་ངོ་བོ་དེ་འདྲ་ཅིག་ཡོད་བསམ་ནས་མངོན་པར་ཞེན་པ་བཤད་ཡོང་དུས། མངོན་པར་ཞེན་ཡོང་དུས་དེ་འདྲ་བོ་མངོན་ཞེན་དེ་ལྡོག་པར་བྱ་བའི་ཆེད་དུ། ཞེན་པ་དང་བྲལ་བའི་བདག་ཟེར་རྒྱུ་ཅིག་ཡོད་མ་རེད། ཞེན་པ་དང་བྲལ་བའི་གི་དངོས་པོ་ཅིག་ཡིན་ན་ད་ལྟ་གོང་དུ་བཤད་པའི་མཚན་གཞི་དེ་ཚོ་ཡིན་དགོས་རེད། འོ་དེ་ཡིན་དུས་དེ་ནི་དེ་ལས་གཞན་པའི་བདག་ཅིག་ཡོད་མ་རེད་ཟེར་ཡ་ད་དེ་འདྲས་ཀྱི་བསྟན་པར་བྱ་བའི་ཆེད་དུ་གསུངས་པ་རེད་ཞེས་པ་དེ་རེད། འོ་ཡ། ད་དེ་ཡན་ཆད་དེ་གི་ང་ཚོ་ཞེན་བསྟེན་ཡིན་མིན་ཟེར་ཡ་དེ་རེད། ད་ཡང་འདི་ནས་མ། ཁ་སང་ང་ཚོ་འདི་ཟག་བཅས་ཟག་པ་བཅས་མ་བཅས་ཟེར་ཡ་དེ་ནས་མ་ས་བཅད་མང་པོ་ཅིག་ཡོད། དེ་ནི་ད་ལྔ་པ་འདུས་བྱས་མ་བྱས་ཟེར་ཡ་དེ་བཤད་ཡོང་གི་ཡོད་རེད། ད་འདུས་བྱས་པ་ཡིན་པ་ག་ཚད་ཁམས་དང་སྐྱེ་མཆེད་ཀྱི་ནང་ལ། འདུས་བྱས་མ་ཡིན་པ་ག་ཚད་ཟེར་ཡ་དེ། ད་དེ་བྱས་ཡོང་དུས་ད་ལྟ་འདི་ནས་གསུངས་པའི་གི་འདུས་བྱས་ཟེར་ཡ་དང་འདུས་མ་བྱས་ཟེར་ཡ་ད་དེ་འདྲས་ཅིག་ཡོད་པའི་ཚེ་ན། དེ་ནས་ཡང་སྐབས་འགའ་ཤས་ལ་དེ་ནས་ད་ལྟ་འདི་འདུས་བྱས་ཀྱི་སྒྲ་བཤད་དེ་ ལས་ཉོན་གྱིས་འདུས་བྱས་པའི་གི་འདུས་བྱས་ཟེར་ཡ་གཅིག་དང་། རྒྱུ་རྐྱེན་གྱིས་འདུས་བྱས་པའི་གི་འདུས་བྱས་ཟེར་ཡ་གཅིག་དང་། དེ་ནས་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་དང་སྐྱེ་བ་མེད་པའི་གི་དེ་ནས་འདུས་མ་བྱས་ཟེར་ཡ། ད་དེ་འདྲ་བྱས་ནས་ཕལ་ཆེར་རྒྱུད་བླ་མའི་གི་སྐབས་ལ་ད་རྒྱུད་བླ་མ་གཟིགས་ཚར་མཁན་རྣམ་པ་ཡིན་ན་ཕལ་ཆེར་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་འདུས་བྱས་དེ་ལ་དེ་ནས་རྣམ་པ་གསུམ་དུ་བཤད་ཀྱི་ཡོད་རེད། འདུས་མ་བྱས་དེ་ལ་ཡང་རྣམ་པ་གསུམ་དེ་འདྲ་ཞིག་གསུངས་ཡོང་གི་ཡོད་བ། འོ་དེ་ནང་བཞིན་ཡིན་དུས་ད་དེ་ཚོའི་སྐབས་ཀྱི་དེ་ནས་ཐུགས་བསམ་དེ་འདི་ན་ཚུར་འཁྱེར་ཡོང་དགོས་རེད་ད། འོ་ཡ་ད་དེ་འདྲ་ཞིག་བྱ་བྱས་ན་ཅིག་འགྲོ་ག་ཇི་ལྟར་ན་འདུས་བྱས་ཡིན། ད་22་པ་དེ། འདུས་བྱས་རྣམས་ནི་དུ་ཞིག་ཅིའི་ཕྱིར་འདུས་བྱས་སུ་བཏགས་ཅེ་ན། ད་ཁ་སང་ང་ཚོ་དཔེར་ན་ཡ་གི་ལྡན་མིན་འདུ་བྱེད་བཤད་ཡོང་བའི་སྐབས་སུ་འདུས་བྱས་ཀྱི་མཚན་ཉིད་དེ་ལ། དེ་ནི་ག་རེ་གསུངས་པ་རེད་ཟེར་ན། སྐྱེ་བ། རྒ་བ། གནས་པ། འཇིག་པ་ཟེར་ན་ད་བཞི་གསུངས་པ་རེད་བ། དེ་ཡིན་དུས་ཙང་ནས་དེའི་སྐབས་ཀྱི་མཚན་ཉིད་དེ། སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན། ད་ད་ལྟ་འདི་གང་ཟག་གི་དབང་དུ་བྱས་པའི་གི་འདུས་བྱས་གཙོ་བོ་གི་མཚན་ཉིད་བཤད་དགོས་རེད་གསུངས་པ་རེད། དེ་མ་གཏོགས་རྒ་བ་ཟེར་ཡ་དེ་གང་ཟག་ལ་མ་གཏོགས་མེད་གསུངས་འདུག་བ། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་ནི་རྙིང་པ་ཆགས་ཀྱི་ཡོད་རེད། རྙིང་པ་ཚང་མ་ལ་རྒ་བ་ཟེར་ལབ་ན་འགྲིག་གི་རེད་བ། དེ་ནས་ཡིན་ན་ཡང་ཁ་སང་གོང་དུ་བཤད་པའི་གི་མཚན་ཉིད་དེ་ཚོ་ཕལ་ཆེ་བ་འདྲ་བོ་དེ་དེ་ནི་གང་ཟག་གི་དབང་དུ་བྱས་པའི་འདུས་བྱས་ཀྱི་མཚན་ཉིད་རེད། ད་དེ་རིང་འདུས་བྱས་སྤྱི་གི་མཚན་ཉིད་ཀྱི་དབང་དུ་བྱས་པ་ཡིན་ན་འདི་རེད་གསུངས་པ་རེད། གང་ལ། ཤེས་བྱའི་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་ཆོས་གང་ཞིག་ལ། ཐོག་མར་སྐྱེ་བ་ཡོད་པ། མཐར་འཇིག་པ་ཡོད་པ། བར་དུ་གནས་པ་ཡོད་པ། དེ་ནས་གཞན་ནས་གཞན་དུ་འགྱུར་རྒྱུ་ཡོད་པ། དཔེར་ན་ཤིང་སྡོང་འདྲ་ཅིག་ཡིན་ན་ས་བོན་ནས་ཡང་མྱུ་གུ། མྱུ་གུ་ནས་སྡོང་བོ། སྡོང་བོ་ནས་སྦོམ་ཆེ་བ། སྦོམ་ཆེ་བ་ནས་ཡལ་ག་དང་ལོ་མ། ལོ་མ་ནས་འབྲས་བུ་ལ་སོགས་པ་ལྟ་བུ། ད་དེ་འདྲ་བྱས་ན་ཡང་འགྱུར་བ་ཐེབས་རྒྱུ་ཡོད་པའི་གི་བདག་ཉིད་ཅན་ཅིག་ལ་དེ་ནི་འདུས་བྱས་སུ་བལྟ་བར་བྱའོ་གསུངས་པ་རེད། གཞན་དུ་འགྱུར་བ་ཡི་སྣང་བ་དེ་འདུས་བྱས་སུ་བལྟ། ཡང་། ད་གནས་སྐབས་གཞན་དུ་གཞན་དུ་འགྱུར་རྒྱུ་ཡོད་པ་དེ་རེད། འདུས་བྱས་རེད། ད་དེ་ནས་ད་ལྟ་འདི་མཚན་གཞི་གི་དབང་དུ་བྱས་པ་ཡིན་ན་ག་ཚད་ཡོད་རེད་ཟེར་ན། ཆོས་ཀྱི་ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་མ་གཏོགས་པ་ཐམས་ཅད་འདུས་བྱས་དག་གོ་ཟེར་བ། ཆོས་ཁམས་ཀྱི་ཕྱོགས་གཅིག་ཁ་སང་འདུས་མ་བྱས་བརྒྱད་ཡོད་བ། དེ་དང་། དེ་ནས་ད་ལྟ་འདི་ཆོས་ཀྱི་སྐྱེ་མཆེད་ཀྱི་ཕྱོགས་གཅིག་ཡང་ཁ་སང་བརྒྱད་ཡོད་བ། འདུས་མ་བྱས་བརྒྱད། འོ་ད་དེ་ཚོ་མ་ཡིན་པ་དང་མངོན་པ་མཛོད་སྐབས་འདྲ་ཅིག་ནི་འདུས་མ་བྱས་གསུམ་མ་གཏོགས་པ་རེད། དེ་ནས་མངོན་པ་ཀུན་བཏུས་ཀྱི་སྐབས་འདྲ་འདྲ་ཅིག་ནི་འདུས་མ་བྱས་བརྒྱད་མ་གཏོགས་པའི་གཞན་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཡོངས་སུ་རྫོགས་པ་དེ་འདུས་བྱས་དེ་འདྲ་ཞིག་རེད། དེ་གསུངས། ད་འདི་ག་རེ་བྱས་ནས་གསུངས་པ་རེད་ཟེར་ན། བདག་དེ་གྲུབ་པར་ཡོད་པར་འཛིན། དེ་འདྲ་བོ་གྲུབ་པའི་གི་བདག་དེ་ཡང་མི་རྟག་པའི་རང་བཞིན་ཡིན་པ་མངོན་པར་ཞེན་ཡོང་དུས་ཙང་ནས། ད་མི་རྟག་པ་ཡིན་པའི་གི་ཆོས་ཅིག་ཡིན་གྱི་ཡོད་ན། ཕུང་པོ་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་དེ་འདྲ་ཅིག་ཡིན་དགོས་རེད་མ་གཏོགས་པའི་དེ་ལས་གཞན་པའི་ལོངས་སྤྱོད་པ་པོ་ཉིད་དུ་གྱུར་པའི་བདག་ཅིག་ཡོད་པ་མ་རེད་ཟེར་ན། དེ་སྟོན་པར་བྱ་བའི་ཆེད་དུ་དེ་ད་ལྟ་འདི་ནས་འདུས་བྱས་ཀྱི་རྣམ་གཞག་དེ་བཤད་བྱ་བ་ཡིན་པ་རེད་གསུངས་པ་རེད། ཞེན་པ་སྤང་བའི་ཕྱིར་རོ། ད་དེ་ནས་འདུས་མ་བྱས་བཤད་པ་ཡིན་པ་རེད། ཇི་ལྟར་ན། འདུས་མ་བྱས་ཡིན། འདུས་མ་བྱས་རྣམས་ནི་དུ་ཞིག་ཅིའི་ཕྱིར་འདུས་མ་བྱས་བཏགས་ཅེ་ན། འདུས་བྱས་ལས་ལྡོག་པ་ནི་འདུས་མ་བྱས་སོ། ད་དེ་ཡིན་དུས་ད་ལྟ་གོང་དུ་འདུས་བྱས་གང་ལ་སྐྱེ་བ་འཇིག་པ་གནས་པ་གཞན་དུ་འགྱུར་བ་ཡང་མི་སྣང་བ་དེ་དེ་ནི་འདུས་མ་བྱས་གསུངས། ད་དེ་ཤེས་བྱ་ཡིན་པ་གཞིར་བཞག་ཅིག་དགོས་ཀྱི་རེད། དེ་མ་གཏོགས་ཡང་། ཤེས་བྱ་ཡིན་པ་གཞིར་མ་བཞག་སོང་བ་ཡིན་ན་དེ་ནི་རི་བོང་གི་རྭ་ལྟ་བུ་དེ་ཡང་འདུས་མ་བྱས་ཆགས་འགྲོ་ཡ་ཉེན་ཁ་ཡོང་གི་རེད་བ། དེ་ཡིན་དུས་ཤེས་བྱ་གང་ཞིག་ལ་ཕུང་ཁམས་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་གང་ཞིག་ལ་ཐོག་མར་སྐྱེ་བ་མེད་པ། མཐར་འཇིག་པ་མེད་པ། བར་དུ་གནས་པ་མེད་པ། གཞན་ནས་གཞན་དུ་འགྱུར་རྒྱུ་མེད་པ། འོ་ད་དེ་འདྲའི་ཅིག་ལ་དེ་ནི་འདུས་མ་བྱས་ཟེར་གསུང་དགོས་ཀྱི་ཡོད་ཟེར་ཡ་དེ། འོ་ད་དེ་ཡིན་དུས། འདུས་བྱས་ལས་ལྡོག་པ་ནི་འདུས་མ་བྱས་སོ། ད་དེ་གི་མཚན་གཞི་དེ་ལ་ཆོས་ཁམས་ཀྱི་ཕྱོགས་གཅིག་རེད་བ། ད་འདུས་མ་བྱས་བརྒྱད་དེ་རེད། སྐྱེ་མཆེད་ཀྱི་ཕྱོགས་གཅིག་རེད། འདུས་མ་བྱས་བརྒྱད་དེ་རེད། འོ་དེ་ཚོ་རེད། ད་འདི་ག་རེ་བྱས་ནས་གསུངས་པ་རེད་ཟེར་ཡོང་དུས། བདག་རྟག་པར་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། དེ་ནི་དེ་དང་དེ། འདུས་མ་བྱས་ཀྱི་རྣམ་གཞག་འདི་གསུངས་པ་ཡིན་པ་རེད་ཟེར་ན། ད་འདི། འདུས་མ་བྱས། འདུས་བྱས་མ་བྱས་འདི་ལ་དང་པོ་དེ་ནི་འདུས་བྱས་མ་བྱས་གཉིས་ཀྱི་སོ་སོའི་གི་ངོ་བོ་ད་རྒྱས་བཤད་དེ་འདྲ་ཅིག་གསུངས་པ་རེད། ད་ཡང་ད་ལྟ་འདི་ནས། དེ་ལས་ཚུར་དམིགས་སུ་བཀར་ནས་འཆད་ཡོང་དུས་ཙང་ནས། ཡང་སྐབས་འགའ་ཞིག་ལ། དེ་ནས་འདུས་མ་བྱས་ཟེར་ཡ་འདི་ཟག་མེད་ཀྱི་ཆོས་ཡོངས་སུ་རྫོགས་པ་ལ་འདུས་མ་བྱས་ཟེར་ནས་བཤད་པའི་སྐབས་ཡོད་རེད་ཟེར་ཡ། ད་དེ་ཞར་བྱུང་བྱས་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ད་ཅི་ཞུས་ཡིན་པ། ད་རྒྱུད་བླ་མ་དེ་ཚོའི་ནང་དུ་འདུས་བྱས་མ་བྱས་ཀྱི་དབྱེ་བ་བཤད་པ་དེ་འདི་ན་འཁོད་ཡོང་གི་ཡོད་རེད། འདིའི་སྐབས་སུ་ག་རེ་གསུངས་འདུག་ཟེར་ན། དེ་ནས་ཉེ་བར་ལེན་པའི་ཕུང་པོ་མ་ཡིན་པ་རྣམས་འདུས་བྱས་ཞེས་བྱའམ་འདུས་མ་བྱས་ཞེས་བྱ་ཞེ་ན། དྲི་བ་དྲིས་རེད་བ། ད་འདི་ཞར་བྱུང་རེད་བ། དེ་བྱེད་དུས་ཙང་ནས་ཉེ་བར་ལེན་པའི་ཕུང་པོ་མ་ཡིན་པ་རྣམས་ཟེར་དུས་ཙང་ནས་ད་གང་ད་ཅི་ག་རེ་ཡིན་གོ། ཉེ་བར་ལེན་པའི་ཕུང་པོ་མ་ཡིན་པ་དེ་ལ་ག་ཚོད་ཡོད་གོ། ལྔ་ཡོད་བ། ཉེ་བར་ལེན་པ་མ་ཡིན་པའི་ཕུང་པོ་ལྔ། ཉེ་བར་ལེན་པ་ཡིན་པའི་ཕུང་པོ་ལྔ། ཉེ་བར་ལེན་པ་ཡིན་པའི་ཕུང་པོ་ལྔ་པོ་དེ་ཟག་བཅས་ཀྱི་ཕུང་པོ་ལྔ་པོ་དེ། ཉེ་བར་ལེན་པ་མ་ཡིན་པའི་ཕུང་པོ་ལྔ་པོ་དེ་ཟག་མེད་ཀྱི་ཕུང་པོ་ལྔ་པོ་དེ། དེ་ཡིན་དུས་ཙང་ད་དེ་ལ་དྲི་བ་དྲིས་རེད། ཟག་མེད་ཀྱི་ཕུང་པོ་ལྔ་པོ་དེ་འདུས་བྱས་སུ་ལབ་དགོས་རེད་པས་འདུས་མ་བྱས་སུ་ལབ་དགོས་རེད་ཟེར་ཡ་དེ། ད་སྤྱིར་གྱི་ཆ་ནས་བསམ་བློ་བཏང་ན་འདུས་བྱས་སུ་ལབ་དགོས་རེད། ད་ཅི་གོང་དུ་ཅིའི་ཕྱིར་འདུས་བྱས་སུ་བཏགས་ཤེ་ན། གང་ལ་སྐྱེ་བ་དང་འཇིག་པ་དང་གནས་པ་དང་གཞན་དུ་འགྱུར་བ་ཡི་སྣང་བ་དེ་ཡང་འདུས་བྱས་སུ་བལྟའོ་གསུངས་འདུག་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་འདུས་བྱས་དེ་རེད། ཡིན་ན་ཡང་སངས་རྒྱས་ཀྱི་མདོ་ཡི་ནང་དུ་སྐབས་འགའ་ཞིག་ལ་དེ་ཚོ་ལ་འདུས་མ་བྱས་སུ་གསུངས་ཡོང་གི་ཡོད་རེད། ད་དེ་འདི་ན་གསུངས་ཤིག་རེད། དེ་ཚོ་འདུས་བྱས་མ་བྱས་ག་རེ་རེད་ཟེར་དུས་ཙང་ནས། ད་དེ་འདུས་བྱས་ཀྱང་མ་ཡིན། འདུས་མ་བྱས་ཀྱང་མ་ཡིན་ཟེར་ནས་ལབ་བཞག་ན་འགྲིག་གི། ཕུང་པོ་གསུམ་པ་རེད་ཟེར་ལབ་བཞག་ན་འགྲིག་གི་རེད་གསུངས་པ། ད་ཕུང་གསུམ་པ། དེ་ནས་ད་ལྟ་འདི་ཕུང་གསུམ་པ་ག་འདྲ་བྱས་ནས་ཆགས་ཀྱི་རེད། དེ་ཅིའི་ཕྱིར་ཞེ་ན། ད་ད་ལྟ་འདི་ནས་ཕུང་པོ་གསུམ་པ་འདུས་བྱས་ཡང་མ་རེད། འདུས་མ་བྱས་ཡང་མ་རེད་ཟེར་དུས་ཙང་ནས། ལས་དང་ཉོན་མོངས་པའི་མངོན་པར་འདུས་མ་བྱས་པ་ཉིད་ཀྱི་ཕྱིར་ན་འདུས་བྱས་མ་ཡིན་ནོ་གསུངས། ད་ཟག་མེད་ཀྱི་ཕུང་པོ་ལྔ་པོ་འདྲ་ཅིག་ཡིན་ན་སྤྱིར་འདུས་བྱས་རེད་དུ་ཡོད་རེད་དེ། ཡིན་ན་ཡང་བྱེ་བྲག་དངོས་སུ་བཀར་དུས་ཡང་འདུས་བྱས་མ་རེད་ཟེར་ནས་ལབ་པའི་སྐབས་དེ་འདྲ་ཡོད་རེད། དེ་དུས་ག་རེ་ལ་ཐུགས་བསམ་བཞེས་དགོས་རེད་ཟེར་ན། ལས་ཉོན་གཉིས་ཀྱིས་འདུས་མ་བྱས་པ་ཡིན་ཙང་དེ་ནི་ད་ལྟ་འདི་འདུས་བྱས་མ་ཡིན། ལས་དང་ཉོན་མོངས་པའི་མངོན་པར་འདུས་མ་བྱས་པ་ཉིད་ཀྱི་ཕྱིར་ན་འདུས་བྱས་མ་ཡིན་ནོ། འོ་དེ་འདྲ་ཅིག། དེ་བཞིན་དུ་འདོད་པ་ཇི་བཞིན་དུ་བྱས་པས་མངོན་དུ་ཕྱོགས་པ་དང་རྒྱབ་ཀྱིས་ལྟ་བའི་དངོས་པོ་ཉིད་ཀྱི་ཕྱིར་འདུས་མ་བྱས་ཀྱང་མ་ཡིན་ནོ་གསུངས་འདུག་བ། ད་དེ་གསུངས་དུས་ཙང་ནས། དཔེར་ན་འདོད་པ་བཞིན་དུ་བྱས་པས་ཟེར་ཡ་འདི་གི། ད་ལྟ་འདི་ཨེ་འདྲ་རེད་བ། ད་ང་ཚོ་འདི་ཐེག་ཆེན་གྱི་ལམ་ལ་དཔེ་བཞག། ཐེག་ཆེན་གྱི་ལམ་གྱི་ནང་ནས་ཟག་མེད་ཀྱི་ཕུང་པོ་ལྔ་པོ་དེ་ག་དུས་འགོ་བཙུགས་རེད་གོ། མཐོང་ལམ་ནས་ཡང་འགོ་བཙུགས་རེད་བ། ཟག་མེད་ཀྱི་ཕུང་པོ་ལྔ་དེ་མཐོང་ལམ་ནས་ཡང་འགོ་བཙུགས་རེད། མཐོང་ལམ་ནས་འགོ་བཙུགས་ཡོང་དུས་ཙང་ནས་དེ་འདྲ་བོ་མཐོང་ལམ་མ་ཐོབ་པའི་སྔོན་ལ་འདོད་པ་ག་རེ་ཡོད་རེད། ད་འདོད་པ་དེ་ལ་ཟག་པ་མེད་པའི་ལམ་རྒྱུད་ལ་སྐྱེ་བར་བྱའོ། དེ་ལ་བརྟེན་ནས་ཟག་མེད་ཀྱི་འབྲས་བུ་ཐོབ་པར་བྱའོ་ཟེར་ན་ད་འདོད་པ་གཅིག་རེད་བ། ད་འདོད་པ་ནང་བཞིན་དུ་མཐོང་ལམ་ཐོབ་ཡོང་བའི་སྐབས་སུ་བྱེད་ཡོང་གི་ཡོད་རེད། ཟག་པ་མེད་པའི་ཤེས་རབ་དང་ཟག་མེད་ཀྱི་ཏིང་ངེ་འཛིན་ལ་སོགས་པ་རྒྱུད་ལ་སྐྱེ་རྒྱུ་ཡོད་བསྡད་ཀྱི་ཡོད་རེད། འདོད་པ་བཞིན་དུ་བྱས་པ་ཡིན་དུས་ཙང་ནས་མངོན་དུ་ཕྱོགས་རྒྱུ་ཡོད་རེད། ད་ཡང་ཁོ་རྟག་པ་ཆོས་ནི་འགྱུར་བ་མེད་པའི་བདག་ཉིད་ཅན་དེ་འདྲ་ཅིག་འདུས་མ་བྱས་ཡིན་སོང་བ་ཡིན་ན་མངོན་དུ་ཕྱོགས་ཡ་མེད་པ་ཅིག་ཡིན་དགོས་རེད་བ། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་འགྱུར་བ་མེད་པའི་ཆོས་ཉིད་དོ་ཟེར་ཡ་དེ་འདྲ་ཅིག་ཡིན་དགོས་རེད་བ། དེ་འདྲ་མ་རེད་བ། དང་པོ་སེམས་བསྐྱེད་པ་ནང་བཞིན་དུ་ཟག་པ་མེད་པའི་གི་ལམ་དེ་དག་གི་སྟེང་དུ་ཡང་སླེབས་རྒྱུ་ཡོད་སོང་བ་དེ་འདྲའི་གི་བདག་ཉིད་ཅན་ཡིན་དུས་ཙང་ནས་འདུས་མ་བྱས་ཡང་མ་རེད་ཞེས་པའི་དོན་རེད། དེ་ནི་འདོད་པ་བཞིན་དུ་བྱས་པས་མངོན་དུ་ཕྱོགས་པ་དང་གཅིག་གསུངས་འདུག་བ། དེ་ནས་དེ་བཞིན་དུ་ད་ལྟ་འདི་རྒྱབ་ཀྱིས་ལྟ་བའི་དངོས་པོ་ཉིད་ཀྱི་ཕྱིར་རོ་གསུངས་དུས་ཙང་ནས་རྒྱབ་ཀྱིས་ལྟ་བ་ཟེར་ན། རྒྱབ་ལྟ་ས་དེ་སུ་ལ་ལྟ་བ་ཟེར་ན་ཟག་བཅས་ཀྱི་ཆོས་ལ། སྤང་བྱ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་རྒྱབ་ལོག་ནས་འགྲོ་མཁན་དེ་རེད། ཟག་མེད་ཀྱི་ད་ལྟ་འདི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་འདྲ་བོ་ཅིག་ཡིན་ན། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་གིས་དེ་ནས་ད་ལྟ་འདི་ཟག་བཅས་ཀྱི་ཆོས་ལ་ཨེ་འདྲ་བྱས་ནས་མདུན་ནས་ལྟ་ནས་ཚུར་ལེན་གྱི་མ་རེད་བ། རྒྱབ་ལོག་ནས་ཕར་སྤང་གི་རེད་བ། དེ་ཡིན་དུས་སྤོང་བྱེད་ཀྱི་གཉེན་པོ་གི་རང་བཞིན་རེད་བ། ཟག་མེད་དེ་ཚོ། འོ་དེ་འདྲ་ཡིན་ཙང་ད་ལྟ་འདི་རྒྱབ་ཀྱིས་ལྟ་བའི་དངོས་པོ་ཉིད་ཀྱི་ཕྱིར་ཟེར་དུས་ཟག་བཅས་འཁོར་བ་གི་ཆོས་ལ་དེ་ནི་ཁ་གཏད་བཅར་མཁན་གྱི་དངོས་པོ་དེ་འདྲ་ཅིག་རེད་བ། ཟག་མེད་ཀྱི་ལམ་དེ་ཚོ། ཟག་པ་མེད་པའི་ཕུང་པོ་ལྔ་པོ་དེ། དེ་ནི་འཁོར་བ་ལ་རྒྱབ་ཀྱིས་བལྟས་ནས་འཁོར་བ་ཕར་སྤོང་བྱེད་ཀྱི་གཉེན་པོ་དེ་འདྲ་ཅིག་ཡིན་སོང་བ་ཡིན་དུས་ཙང་ནས་དེ་ནི་འདུས་མ་བྱས་ཡང་མ་རེད། གལ་སྲིད་འདུས་མ་བྱས་ཡིན་སོང་བ་ཡིན་ན་མངོན་དུ་ཕྱོགས་རྒྱུ་མེད་མཁན། རྒྱབ་ཏུ་ལྟ་མཁན་མ་ཡིན་པ་དེ་འདྲ་ཅིག་ཡིན་དགོས་རེད་བ། དེ་བྱེད་དུས་ཙང་ནས་ཟག་མེད་ཀྱི་ཕུང་པོ་ལྔ་པོ་དེ་མངོན་དུ་ཕྱོགས་རྒྱུ་ཡོད་པ་དང་རྒྱབ་ཀྱིས་ལྟ་བའི་དངོས་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདུས་མ་བྱས་ཀྱང་མ་ཡིན་གསུངས་པ། ད་དེ་བྱེད་དུས་ཙང་ནས་དེའི་ཚིག་དེ་གིས་ད་ཟག་མེད་ཀྱི་ཕུང་པོ་ལྔ་པོ་དེ་འདུས་བྱས་ཡང་མ་ཡིན། འདུས་མ་བྱས་ཡང་མ་ཡིན། དེ་ཡིན་དུས་ཕུང་པོ་གསུམ་པ་ཡིན་ཟེར་ནས་གསུངས་སོང་ཨ། ད་དེ་ཞར་བྱུང་རེད། ད་ཡང་ཕུང་པོ་གསུམ་པ་ཡིན་ཟེར་དུས་ཙང་ནས་མཐའ་གཅིག་ཏུ་འདུས་བྱས་མ་ཡིན་གསུང་དགོས་མ་རེད་བ། ད་ཅི་ཞུས་པ་ནང་བཞིན་ལས་ཉོན་གྱིས་འདུས་མ་བྱས་པ་རེད་ཟེར་ཡ་དེ། ད་ཡང་རྒྱུད་བླ་མའི་སྐབས་འདྲ་བྱས་ན་དེ་ལ་འདུས་མ་བྱས་ཟེར་ན་ཐ་སྙད་བཏགས་ཡོད་རེད་ད། ལས་ཉོན་གྱིས་འདུས་མ་བྱས་པ་ཡིན་ཙང་འདུས་མ་བྱས་ཟེར་ན་ཐ་སྙད་བཏགས་ཀྱི་རེད། ཡིན་ན་ཡང་འདི་ནི་ལས་ཉོན་གྱིས་འདུས་མ་བྱས་པ་ཙམ་གྱི་སྒོ་ནས་འདུས་མ་བྱས་ཟེར་ན་ཡང་ཐ་སྙད་མ་བཏགས་རེད། དེ་ཡིན་དུས་ཟག་མེད་ཀྱི་ཕུང་པོ་ལྔ་པོ་དེ་འདུས་མ་བྱས་ཡང་མ་རེད། འདུས་བྱས་ཡང་མ་རེད། གཉིས་ཀ་མ་ཡིན་པ་ལ་གསུངས་པ་རེད། ད་དེའི་ཁྱད་པར་ཅིག་སླེབས་སོང་ཨ། ད་དེ་ནས་འདི་ནས་མ་ལུང་དང་འགལ་བ་སྤང་ཡོང་གི་ཡོད་རེད། ད་དེ་འདྲ་ཡིན་ན་གསུངས་པ་རེད། ག་ཟེར་ན་ད་ལྟ་འདི་འདུས་བྱས་དང་འདུས་མ་བྱས་གང་ཡང་མ་ཡིན་པའི་ཕུང་པོ་གསུམ་པའི་གི་ཆོས་ཅིག་ཡོད་ཟེར་ན་གསུངས་པ་ཡིན་ན་བདེ་བར་གཤེགས་པའི་གི་མདོ་ཡི་ལུང་དང་དེ་ནི་འགལ་འགྲོ་གི་མ་རེད་པས་ཟེར་ཡ་དེ་རེད། བཅོམ་ལྡན་འདས་ཀྱིས། འདུས་བྱས་དང་འདུས་མ་བྱས་ཞེས་བྱ་བ་འདི་ནི་གཉིས་སོ། ད་ཤེས་བྱའི་གི་ཆོས་ཅིག་ཡིན་ནས་བཟུང་སྟེ། དེ་ནས་འདུས་བྱས་དང་འདུས་མ་བྱས་ཞེས་པ་ད་འདི་གཉིས་ཀྱི་ནང་ལ་དེ་ནི་འདུ་འགྲོ་གི་རེད། གཉིས་ཁོ་ན་རེད་ཟེར་ནས་གསུངས་བཞག་པ་དེ་དང་འགལ་འགྲོ་གི་མ་རེད་པས། ད་ལྟ་འདི་ནས་དེ་གཉིས་གང་ཡང་མ་ཡིན་པ་ཞིག་ཐོན་སོང་ང་ཟེར་དུས་ད་དེ་སྐྱོན་ཡོད་མ་རེད། ད་ལྟ་ངས་འདི་ནས་འདུས་བྱས་ཡང་མ་ཡིན། འདུས་མ་བྱས་ཡང་མ་ཡིན་ཟེར་དུས་ཙང་ནས་དེ་དུས་ འདུས་བྱས་མ་ཡིན་པས་ཟེར་ཡག་གི་འདུས་བྱས་དེ་ག་འདྲའི་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་འདུས་མ་བྱས་མ་ཡིན་ཟེར་དུས་ཙམ་ན་འདུས་མ་བྱས་མ་ཡིན་པའི་རྒྱུ་མཚན་ག་འདྲའི་ཅིག་ལ་བསམ་བློ་བཏང་གི་འདུག་དེའི་བསམ་བློ་བཏང་ཟེར། དེ་ཡིན་དུས་ལུང་དང་འགལ་བ་མེད་ཞེས་པའི་དོན་རེད། དེ་ཡིན་དུས་དང་པོ་ལུང་འགལ་བསྟན་པ་རེད་བ། འདུས་བྱས་དང་འདུས་མ་བྱས་ཞེས་བྱ་བ་འདི་ནི་གཉིས་སོ་ཞེས་གང་གསུངས་པ་དེ་ཇི་ལྟ་བུ་ཡིན། གཉིས་རེད་མི་འདུག་ད་གསུམ་ཆགས་སོང་། ཤེས་བྱའི་གི་ཆོས་ཐམས་ཅད་ལ། ཟེར་ན། ད་དེ་སྐྱོན་མེད། དོན་གང་གིས་འདུས་བྱས་སུ་གྱུར་པའི་དོན་དེ་འདུས་མ་བྱས་མ་ཡིན། འདུས་མ་བྱས་མ་ཡིན་ནོ། འོ་ཡ། དོན་གང་གིས་འདུས་བྱས་སུ་གྱུར་པའི་དོན་དེ་ཟེར་དུས་ཙང་ནས། ད་ད་ཅི་འདུས་བྱས་སྤྱི་ཡི་མཚན་ཉིད་དེ་ལ་དོན་ག་རེ་བཤད་སོང་གོ། སྐྱེ་བ། གནས་པ། འཇིག་པ། གཞན་ནས་གཞན་དུ་འགྱུར་བ། ད་དེ་འདྲའི་གི་བདག་ཉིད་ཅན་ཡིན་ལ་འདུས་བྱས་ཟེར་བཤད་རེད་བ། དེ་ཡིན་དུས་ཙང་ནས་ཟག་མེད་ཀྱི་ཕུང་པོ་ལྔ་པོ་དེ་སྐབས་དེ་ནས་བཤད་པའི་གི་འདུས་བྱས་སུ་འགྱུར་བའི་གི་དོན་དག་དེ་ཚང་བསྡད་པ་ཡིན་དུས་ཙང་ནས་དེའི་ཆ་ནས་འདུས་མ་བྱས་མ་ཡིན་ཟེར་ནས་བཤད་དགོས་རེད། འོ་ཡ། ཡང་དེ་ནས་དོན་གང་གིས་འདུས་མ་བྱས་སུ་གྱུར་པའི་དོན་དེ་ཉིད་ཀྱིས་འདུས་བྱས་མ་ཡིན་ཏེ། འོ་ཡ། ད་ཡང་དེ་ནི་འདུས་བྱས་རེད་པས་ཟེར་ན་ཡང་འདུས་བྱས་ཡང་མ་རེད། ད་ཅི་གོང་དུ་ད་ལྟ་འདི་བཤད་སོང་། དོན་གང་གིས་འདུས་མ་བྱས་སུ་གྱུར་ཟེར་དུས། དེ་ནས་ད་ལྟ་འདི་ཅིག་གསུངས་སོང་། ལས་དང་ཉོན་མོངས་པ་གིས་འདུས་མ་བྱས་སུ་གྱུར་པ་ཟེར་བཤད་སོང་། འདུས་མ་བྱས་པ་རེད་ཟེར་བཤད་རེད་བ། ཟག་མེད་ཕུང་པོ་ལྔ་པོ་དེ། དེ་འདྲའི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདུས་བྱས་ཡང་མ་ཡིན་ཟེར་ནས་གོ་དགོས་ཡོད། དེ་མ་གཏོགས་སྤྱིར་འདུས་བྱས་མ་ཡིན་ཞེས་པའི་དོན་མ་རེད། སྐབས་འདི་ནས་བཤད་པའི་གི་ཡང་ཞར་བྱུང་དུ་གསུངས་པའི་གི་དེ་ནི་འདུས་བྱས་ཀྱི་ཆ་ཅན་དེ་འདི་ལ་མ་ཚང་སོང་བ་ཡིན་དུས་ཙང་ནས་དེ་ནི་འདུས་བྱས་དང་འདུས་མ་བྱས་གང་ཡང་མ་ཡིན་ཟེར་ནས་ད་ཕུང་པོ་གསུམ་པ་ལྟ་བུ་ཞིག་བཤད་བཞག་པ་ཡིན་པ་རེད་གསུངས་རེད། དེ་ཡིན་དུས་ད་དངོས་གནས་ཡར་བསྡུས་སོང་བ་ཡིན་ན་དེ་ནི་ཟག་མེད་ཀྱི་ཕུང་པོ་ལྔ་པོ་འདྲ་ཅིག་ཡིན་ན། ད་འདི་ནང་བསྡུ་འགྲོ་གི་རེད་བ། ག་རེ་ཟེར། འདུས་བྱས་ནང་ལ་བསྡུ་འགྲོ་གི་རེད། ཁོ་ཕུང་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདུས་མ་བྱས་ཕུང་པོ་གི་དོན་ཚང་གི་མ་རེད་བ། འོ་དེ་རེད། དོན་དེ་ཉིད་ཀྱིས་འདུས་བྱས་མ་ཡིན་ཏེ། ཚུལ་འདི་ནི་དེ་ལྟར་བལྟ་བར་བྱའོ། དེ་ཡིན་དུས་ད་ལུང་དང་འགལ་བའི་གི་སྐྱོན་དེ་འདྲ་ཞིག་མེད་ཞེས་པ་དེ་རེད། འོ་ཡ། ད་དེ་ཡིན་ཆེད་དེ་གི་ང་ཚོ་འདི་མངོན་པ་ཀུན་བཏུས་དེ་ལ་བམ་པོ་ག་ཚོད་ཡོད་གོ། ལྔ་ཡོད་བ། བམ་པོ་ལྔ། བམ་པོ་ལྔ་གི་ནང་ནས་བམ་པོ་དང་པོ་དེ་ཚར་བ། ད་བམ་པོ་གཉིས་པ་ནས་འགོ་བཙུགས་ནས་དེ་ནས་ཞུ་བར་བྱེད་པར་ད་འདི་ནས་མ། བམ་པོ་གཉིས་པ། ད་དེ་ནས་ཇི་ལྟར་ན་འཇིག་རྟེན་པ་ཡིན། འཇིག་རྟེན་པ་རྣམས་ནི་ལྟོས་ཤིག། ཅིའི་ཕྱིར་འཇིག་རྟེན་པར་བཏགས་ཟེར་ཡ་ད་དེ་རེད། དེ་ཡིན་དུས་ཙང་ནས་རྩ་བའི་གི་དེ་ནས་ད་ལྟ་འདི། ཁམས་ཀྱི་རྣམ་པའི་རབ་དབྱེ་60་ཐམ་པ་ཡོད་པའི་ནང་ནས་23་པ་དེ་རེད་ད། ད་འཇིག་རྟེན་པ་ཟེར་ཡ་དེ་ག་འདྲ་ཅིག་ཡིན་དགོས་རེད། འཇིག་རྟེན་པ་རྣམས་ནི་ལྟོས་ཤིག། ཅིའི་ཕྱིར་འཇིག་རྟེན་པར་བཏགས་ཅེ་ན། ད་འཇིག་རྟེན་པ་ཟེར་དུས་ཙང་ནས་མཚམས་མཚམས་གང་ཟག་ལ་འཇུག་པའི་སྐབས་ཅིག་ཡོང་གི་རེད་བ། འཇིག་རྟེན་པ་ཟེར་དུས། ད་ད་ལྟ་འཇིག་རྟེན་པ་ཟེར་དེ་གང་ཟག་ལ་འཇུག་པའི་སྐབས་མ་རེད། འཇིག་རྟེན་གྱིས་བསྡུས་པ་ཞེས་པའི་དོན་རེད། འཇིག་རྟེན་གྱིས་བསྡུས་པ་ག་ཚོད་ཡོད་རེད་ཟེར། དེ་ལ་ཁམས་གསུམ་པར་གཏོགས་པ་དང་འཇིག་རྟེན་ལས་འདས་པའི་རྗེས་ལ་ཐོབ་པ་དེ་ལྟར་སྣང་བ་ཡང་འཇིག་རྟེན་པའོ། འོ་ཡ། ད་དེ་བྱེད་དུས་ཙང་ནས། ཇི་ལྟར་ན་འཇིག་རྟེན་པ་ཡིན་ཟེར་དུས་འཇིག་རྟེན་པ་ཡིན་དགོས་ཡོད་ན་ག་འདྲས་ཅིག་དགོས་རེད་ཟེར་ན། ཁམས་གསུམ་གྱི་ཁོངས་སུ་གཏོགས་པ་ཡིན་ན་འཇིག་རྟེན་པ་ཡིན་པའི་ཁྱབ་པ་ཡོད་རེད་ཟེར་གི་རེད། ད་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་ཁོངས་སུ་གཏོགས་པ། སྤྱིར་བཏང་ཁམས་དེ་དང་དེ་ཡི་ཁོངས་སུ་གཏོགས་པ་དེ་ད་ལྟ་མཆིམས་མཛོད་ནང་ལ་ཡག་པོ་ཅིག་གསུངས་ཡོད་པ། འདོད་ཁམས་ཀྱི་ཁོངས་སུ་གཏོགས་པ་ཟེར་དུས་ཙང་ནས་ག་རེ་དགོས་རེད་ཟེར་ན། འདོད་པའི་ཁམས་ཀྱི་སྲེད་པ་གིས་བདག་གིར་བཟུང་བྱས་པའི་དངོས་པོ་ཅིག་ཡིན་ན་འདོད་ཁམས་ཀྱིས་བསྡུས་པ་ཡིན་དགོས་རེད། ཁམས་དེ་དང་དེའི་སྲེད་པ་གིས་ཚུར་བདག་ཏུ་བཟུང་བཞག་པ། འོ་དེ་འདྲའི་ཅིག་ལ་ཁམས་དེ་ཡིས་བསྡུས་པ་ཟེར་བཤད་དགོས་ཡོད་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནས་དེ་དང་དེའི་ཕུང་པོ་ཁམས་དང་སྐྱེ་མཆེད་གང་ཞིག་ལ་ཁམས་གསུམ་གྱིས་བསྡུས་པའི་དེ་ནི་ཁམས་གསུམ་གྱི་སྲེད་པ་གང་རུང་གིས་ཚུར་དེ་ནས་ཅིག་ཉེ་བར་བཟུང་བཞག་པའི་གི་ད་དངོས་པོ་འདྲ་བོ་ཅིག་ཡིན་ན་དེ་ནི་དེ་དང་དེའི་འཇིག་རྟེན་པ་ཡིན་དགོས་རེད་ཟེར་ཡ་དེ་རེད། དེ་ཡིན་དུས་ཁམས་གསུམ་པར་གཏོགས་པ་དང་ཟེར་ཡ་གཅིག་བྱས། ད་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་གསུམ་པོ་གཏོགས་པའི་ཆོས་ཐམས་ཅད་དེ་ཁམས་དེ་དང་དེ་གི་སྲེད་པའི་གི་བདག་གིར་བྱས་བྱས་པ་ཡིན་དུས་ཙང་ནས། དེ་ནས་འཇིག་རྟེན་པ་རེད་ཞེས་པ་དོན་རེད། དེ་ནས་དེ་ཙམ་གྱིས་མ་ཚད་ད་དུང་དམིགས་བསལ་གཅིག་ཡོད་རེད་གསུངས་པ་རེད། གསལ་བཤད་བྱེད་དགོས་ཡ་གཅིག་ལ། འཇིག་རྟེན་ལས་འདས་པའི་རྗེས་ལ་ཐོབ་པ་དེ་ལྟར་སྣང་བ་ཡང་འཇིག་རྟེན་པའོ་གསུངས་འདུག་བ། ད་དེ་གསུངས་དུས་ཙང་ནས་འཇིག་རྟེན་ལས་འདས་པ་ཟེར་ཡ་འདི་མཉམ་གཞག་ལ་གོ་དགོས་རེད། འཕགས་པ་རྣམས་ཀྱི་ས་གི་མཉམ་གཞག་དེ་ལ། མཉམ་གཞག་གནས་སྐབས་སུ་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་གསུངས་དུས་ཙང་ནས་འཇིག་རྟེན་ལས་འདས་པ་རེད། ཟག་མེད་རེད་བ། ད་དེ་ལས་རྗེས་ལ་ཐོབ་པ་ཟེར་དུས་རྗེས་ཐོབ་ཟེར་གྱི་ཡོད་རེད། རྗེས་ཐོབ་དེ་ལ་རྣམ་ཤེས་ཀྱི་འཇུག་པ་གཙོ་བོར་གྱུར་པའི་སྐབས་གཅིག་དང་ཡེ་ཤེས་ཀྱི་འཇུག་པ་གཙོ་བོར་བྱས་པའི་སྐབས་གཉིས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་རྗེས་ཐོབ་ཡེ་ཤེས་ཀྱི་ཆ་དང་རྗེས་ཐོབ་རྣམ་ཤེས་ཀྱི་ཆ་ཟེར་གྱི་ཡོད་རེད། ད་དེ་བྱེད་དུས་ཙང་ནས་འཕགས་པའི་གི་རྗེས་ཐོབ་ཡིན་བསྡད་མཁན་དེ་ཡང་དེ་ནི་རྣམ་ཤེས་ཀྱི་ཆར་གྱུར་པ་དེ་ཚོ་འཇིག་རྟེན་པ་རེད་ཞེས་པའི་དོན་རེད། འཇིག་རྟེན་ལས་འདས་པའི་རྗེས་ལ་ཐོབ་པ། དེ་ལྟར་སྣང་བ་ཡང་ཟེར་དུས་ཙང་ནས་འདོད་ཁམས་སུ་སྣང་བ། གཟུགས་ཁམས་སུ་སྣང་བ། གཟུགས་མེད་ཁམས་སུ་སྣང་བ་དང་། དེ་འདྲའི་གི་དེ་ནི་རྗེས་ཐོབ་ཀྱི་ཡེ་ཤེས་ལ་སོགས་པ་དག་ཡིན་ན་དེ་ནི་འཇིག་རྟེན་པ་ཡིན་དགོས་རེད། འོ་ད་དེ་གསལ་པོ་ཅིག་སྣང་བ་ཡང་འཇིག་རྟེན་པའོ་གསུངས། ད་དེ་འཇིག་རྟེན་པ་ལ་འགྱུར་བའི་རྒྱུ་མཚན་རེད། ད་དེ་ནས་འཇིག་རྟེན་པ་རྣམས་ནི་དུ་ཞིག་ཟེར་ཡ་དེའི་ལན་དེར་འདུག་བ། ཕུང་པོ་རྣམས་ཀྱི་ཕྱོགས་གཅིག་དང་། ཁམས་15་དང་སྐྱེ་མཆེད་10་དང་ཁམས་གསུམ་དང་སྐྱེ་མཆེད་གཉིས་ཀྱི་ཕྱོགས་སོ་གསུངས་རེད་ད། ད་ཕུང་པོ་རྣམས་ཀྱི་ཕྱོགས་གཅིག་ཟེར་དུས་ཙ་ནས་སྤྱིར་ཕུང་པོ་གཟུགས་ཀྱི་ཕུང་པོ་ཟེར་ཡ་དེ་ལ་ད་ཟག་བཅས་ཡིན་མིན་གཉིས་ཕྱེ་རྒྱུ་ཡོད་རེད་བ། ཟག་བཅས་ཀྱི་གཟུགས་ཕུང་དང་ཟག་མེད་ཀྱི་གཟུགས་ཕུང་ཟེར་ཡ་འདྲ་བོ། དེ་ཡི་ནང་བཞིན་གྱི་རྣམ་ཤེས་ཀྱི་ཕུང་པོ་བར་དུ་ཕུང་པོ་ལྔ་པོ་རེ་རེ་ལ་ཡང་ད་ཟག་བཅས་ཟག་མེད་གཉིས་རེ་གཉིས་རེ་ཡོད་ཡོང་དུས་ཙང་ནས་ཟག་བཅས་ཀྱི་ཆ་དེ་དག་ཐམས་ཅད་དེ་འཇིག་རྟེན་པ་རེད་ཞེས་པའི་དོན་རེད། ཕུང་པོ་རྣམས་ཀྱི་ཕྱོགས་གཅིག་དང་། དེ་ནས་ཁམས་15་པོ་དེ་ཡིན་ན་འཇིག་རྟེན་པ་ཡིན་པས་ཁྱབ་པ་རེད། དཔེར་ན། གཟུགས་ཀྱི་ཁམས་ཡིན་པ་ལ། མིག་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་ཁམས་ཡིན་པ་ལ། ཟག་མེད་ཡིན་པ་བཅད་ཡོད་མ་རེད། དེ་བྱེད་དུས་ཙང་ནས་གཟུགས་ཀྱི་ཁམས་དང་སྒྲ་ཡི་ཁམས་དང་དྲི་ཡི་ཁམས་དང་རོ་ཡི་ཁམས་དང་རེག་བྱའི་ཁམས་ཟེར་ནས་དེ་ནི་དབང་པོ་ལྔ་གི་ཡུལ་དུ་གྱུར་པའི་གི་ཡུལ་ལྔ་པོ་དེ་ཁམས་ལྔ་དང་དེ་ནི་དབང་པོ་ལྔ་པོ་དེ་དབང་པོ་གཟུགས་ཅན་པ་ལྔ་པོ་དེ། དེ་གཉིས་ལ་བརྟེན་ནས་བྱུང་བའི་གི་དེ་ནི་མིག་ཤེས་དང་རྣ་ཤེས་ལ་སོགས་པའི་གི་སྒོ་ལྔའི་གི་ཤེས་པ་དེ་ཚོ། ད་15་རེད་བ། དེ་འདྲའི་གི་ཁམས་15་པོ་དེ་ཡང་མཐའ་གཅིག་ཏུ་ཟག་བཅས་རེད། འཇིག་རྟེན་པ་རེད། དེ་ནས་སྐྱེ་མཆེད་གཟུགས་ཅན་པ་10་པོ་དེ་རེད། མིག་གི་སྐྱེ་མཆེད་ལ་སོགས་པའི་དབང་པོ་ལྔ་དང་། གཟུགས་ཀྱི་སྐྱེ་མཆེད་ལ་སོགས་པ་ནི་ཡུལ་ལྔ་པོ་ལྟ་བུ་དེ་འདྲའི་གི་སྐྱེ་མཆེད་10་པོ་དེ་ཐམས་ཅད་དེ། ཟག་བཅས་ཡིན་ཙང་འཇིག་རྟེན་པ་ཡིན་པ་རེད། དེ་འདི་སྐྱེ་མཆེད་10་དང་། དེ་ནས་ཁམས་གསུམ་དང་གསུངས་འདུག་བ། ད་ཁམས་ཐ་མ་གསུམ་པོ་དེ་རེད། དཔེར་ན་རྣམ་པར་ཤེས་པའི་ཁམས་དང་། ཆོས་ཀྱི་ཁམས་དང་། དེ་ནས་ཡིད་ཀྱི་ཁམས་ཟེར་ཡ་ད་དེ་གསུམ་པོ་རེད། དེ་གསུམ་གྱི་ཕྱོགས་གཅིག་རེད། ཟག་བཅས་ཡིན་པའི་ཆ་དེ་ཚོ་ཚང་མ་དེ་འཇིག་རྟེན་པ་རེད། སྐྱེ་མཆེད་གཉིས་ཀྱི་ཕྱོགས་རེད། ཡིད་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་གཉིས་ཀྱི་ཕྱོགས་དེ་ཚོ་ཡང་ཟག་བཅས་ཡིན་པ་དེ་ཚོ་དེ་ནི་འཇིག་རྟེན་པ་ཡིན་དགོས་རེད། ད་དེ་མཚན་གཞི་བཤད་པ་རེད། སྐྱེ་མཆེད་གཉིས་ཀྱི་ཕྱོགས་སོ། དེ་ནས་ད་ལྟ་འདི་ད། དེ་ལྟར་གསུང་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། བདག་ལ་འཇིག་རྟེན་དུ་མངོན་པར་ཞེན་པ་སྤང་བའི་ཆེད་དུ་དེ་ནས་གསུངས་བཞག་པ་ཡིན་པ་རེད། ད་འཇིག་རྟེན་ཟེར་ཡ་གཅིག་ཡོད། དེ་ག་རེ་ཟེར་ན། བདག་དེ། ད་རྟག་པའི་གི་རང་བཞིན་ཟེར་དགོས་ན་ཡང་འདྲ། ཚུགས་ཐུབ་ཀྱི་རང་བཞིན་དུ་གྲུབ་པའི་བདག་ཅིག་ཡོད། དེ་ལྟ་བུ་བདག་དེ་འཇིག་རྟེན་འདས་པ་དང་མ་འདས་པ་གཉིས་ཀྱི་ནང་ནས་འཇིག་རྟེན་པ་ཡིན་རེད། ད་དེ་འདྲའི་གི་མངོན་པར་ཞེན་པ་དེ་སྤང་བར་བྱ་བའི་ཆེད་དུ་འཇིག་རྟེན་པ་ཡིན་ན་ད་ལྟ་གོང་དུ་བཤད་པའི་རྣམ་གྲངས་དེ་ཚོ་ལས་གཞན་དུ་གྱུར་པ་ཅིག་མེད་དགོས་རེད། དེ་ཡིན་དུས་ཙང་ནས་དེ་ནི་བདག་ཟེར་ཡ་ཅིག་ད་མེད་པ་ཡིན་པ་རེད་ཟེར་ན། ད་དེ་འདྲའི་བསྟན་པར་བྱ་བའི་ཆེད་དུ་གསུངས་བཞག་པ་རེད་ཞེས་པ་རེད། འོ་ཡ། ད་དེ་ནས་24་པ་དེ་རེད། ཇི་ལྟར་ན་འཇིག་རྟེན་ལས་འདས་པ་ཡིན། འཇིག་རྟེན་ལས་འདས་པ་རྣམས་ནི་དུ་ཞིག་ཅིའི་ཕྱིར་འཇིག་རྟེན་ལས་འདས་པར་བརྟག་ཅེ་ན། ཁམས་གསུམ་པའི་གཉེན་པོ་རྣམ་པར་མི་རྟོག་པ་ནི་འཇིག་རྟེན་ལས་འདས་པ་སྟེ་གསུངས་འདུག་བ། འདོད་ཁམས་སྤོང་བྱེད་ཀྱི་གཉེན་པོ། གཟུགས་ཁམས་སྤོང་བྱེད་ཀྱི་གཉེན་པོ། གཟུགས་མེད་ཁམས་སྤོང་བྱེད་ཀྱི་གཉེན་པོ། ད་གཉེན་པོ་དེ་ལ་ཡང་ཁམས་ཞི་རགས་ཀྱི་རྣམ་པ་བསྒོམས་ནས་འཇིག་རྟེན་པ་ཡིན་པ་དེ་འདྲ་ཡོད་ཆོག་གི་རེད་བ། ཁམས་འོག་མ་འོག་མ་ལ། ཡིན་ན་ད་ལྟ་འདི་ནས་རྣམ་པར་མི་རྟོག་པ་ཟེར་རྒྱུ་དེ་གི་དེ་ནི་འཇིག་རྟེན་པའི་སྒོམ་བྱུང་ཚང་མ་ཕར་བཀག་འགྲོ་གི་རེད། གཉེན་པོ་རྣམ་པར་མི་རྟོག་པ། ཟག་མེད་ཀྱི་ཡེ་ཤེས། དེ་ཚོ་དེ་ནི་འཇིག་རྟེན་ལས་འདས་པ་རེད། དཔེར་ན་མཐོང་ལམ་གྱི་ངོ་བོ་ཉིད་དུ་གྱུར་པ། སྒོམ་ལམ་གྱི་ཟག་མེད་སྒོམ་ལམ་གྱི་ངོ་བོ་ཉིད་དུ་གྱུར་པ་དག་དེ་ཚོ་དེ་འཇིག་རྟེན་ལས་འདས་པ་རེད་གསུངས་པ་རེད། ཁམས་གསུམ་པའི་གཉེན་པོ་རྣམ་པར་མི་རྟོག་པ་ནི། དེ་ནི་འཇིག་རྟེན་པའི་འཇིག་རྟེན་ལས་འདས་པ་སྟེ། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། ཕྱིན་ཅི་ལོག་དང་སྤྲོས་པའི་རྣམ་པར་མི་རྟོག་པ་ཡིན་པའི་ཕྱིར་རོ་གསུངས་འདུག་བ། ད་དེ་ནས་ད་ལྟ་འདི། ཁམས་གསུམ་གྱི་གཉེན་པོ་རྣམ་པར་མི་རྟོག་པའི་ཡེ་ཤེས་གང་ཡིན་པ་དེ་འཇིག་རྟེན་ལས་འདས་པ་ཡིན་པའི་རྒྱུ་མཚན་འདྲ་བོ་དེ། འཛིན་སྟངས་ཕྱིན་ཅི་ལོག་པ་སྤང་བ་ཡིན་པའི་རྒྱུ་མཚན་དང་སྤྲོས་པའི་རྣམ་པར་མི་རྟོག་པ་ཡིན་པའི་ཕྱིར་ཟེར་གཉིས་བཤད་འདུག་བ། དེ་བཤད་དུས་ཙང་ནས་ཕྱིན་ཅི་ལོག་གི་རྣམ་པར་མི་རྟོག་པ་ཡིན་པའི་ཕྱིར་ཟེར་ཡ་དེ་ཉན་རང་གཉིས་ཀྱི་ལམ་ལ་གསུང་གི་ཡོད་རེད། ཉན་རང་གཉིས་ཀྱི་མཐོང་ལམ་འདྲ་བོ་ཅིག་ཡིན་ན། སྤྲོས་པ་ཡོངས་སུ་རྫོགས་པ་བཀག་པའི་གི་མཐོང་ལམ་དེ་འདྲ་གང་ཡང་མ་རེད་དེ། ཡིན་ན་ཡང་ཕྱིན་ཅི་ལོག་གི་དེ་ནས་དེ་སྒྲོ་འདོགས་16་དང་བྲལ་བའི་གི་མཐོང་ལམ་དེ་འདྲ་ཅིག་ཡིན་དགོས་རེད་བ། དཔེར་ན་ཉན་ཐོས་ཀྱི་མཐོང་ལམ་འདྲ་བོ་ཅིག་ཡིན་ན་རྟག་སོགས་16་གི་སྤྲོས་པ་བྲལ་བའི་གི་མཐོང་ལམ་ཅིག་ཡིན་དགོས་རེད། མི་རྟག་སོགས་16་རྟོགས་པའི་གི་བློ་ཡིན་དུས་ཙང་ནས་རྟག་སོགས་16་གི་སྤྲོས་པ་ཁེགས་པའི་གི་དེ་ནས་ཕྱིན་ཅི་ལོག་གི་ད་རྟག་སོགས་16་དེ་ཕྱིན་ཅི་ལོག་རེད་བ། དེ་ཡིན་དུས་དེ་འདྲའི་འཛིན་སྟངས་ཕྱིན་ཅི་ལོག་པའི་གི་དེ་ནས་སྤྲོས་པ་དང་རྣམ་པར་མི་རྟོག་པ་ཡིན་དུས་ཙང་ནས་དེ་ནས་ཉན་རང་གི་ད་འཕགས་ལམ་དེ་ཚོ་ཡང་འཇིག་རྟེན་ལས་འདས་པ་རེད། དེ་ནས་སྤྲོས་པའི་རྣམ་པར་མི་རྟོག་པ་ཟེར་ཡ་དེ་ཐེག་ཆེན་གྱི་མཐོང་ལམ་ལ་བཤད་དགོས་རེད། ཐེག་པ་ཆེན་པོའི་མཐོང་ལམ་འདྲ་ཅིག་ཡིན་ན། ད་སྒྲོ་འདོགས་ག་ཚད་བྲལ་དགོས་གསུངས་དུས་ཕར་ཕྱིན་དེ་ཚོ་སྐབས་འདྲ་ཡིན་ན་སྒྲོ་འདོགས་32་དང་། ད་ཡང་ན་ཅིག་སྤྲོས་པའི་རྣམ་གྲངས་ཇི་སྙེད་ཡོད་པ་ཐམས་ཅད་དང་བྲལ་བསྡད་པའི་བདག་ཉིད་ཅན་ཡིན་གསུངས་པ་ཡིན་དུས་ཙང་ནས་འོ་ད་དེ་འདྲའི་གི་རྒྱུ་མཚན་ཀུན་ལ་གསུངས་དགོས་རེད། སྤྲོས་པའི་རྣམ་པར་མི་རྟོག་པ་ཡིན་པའི་ཕྱིར། འོ་ད་དེས་ན་དེ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་གང་ཡིན་པ་དེ་ཚོ་འཇིག་རྟེན་ལས་འདས་པ་ཡིན་ཟེར་ཡ་དེ། ད་འདི་ནས་མ་ད་དུང་རྣམ་གྲངས་གཞན་གསུངས་ཡོང་གི་ཡོད་རེད། ཡང་རྣམ་གྲངས་སུ་ན། འཇིག་རྟེན་ལས་འདས་པའི་རྗེས་ལ་ཐོབ་པ་ཡང་ཡིན་ཏེ། འཇིག་རྟེན་ལས་འདས་པ་ལ་བརྟེན་པ་ཡིན་པའི་ཕྱིར་རོ། ད་འདི་ཡང་གསལ་བོ་ཅིག་བཟོ་སོང་། ད་ཅིའི་གོང་དུ་དཔེར་ན་རྗེས་ཐོབ་ཀྱི་འཕགས་པ་རྣམས་ཀྱི་རྗེས་ཐོབ་ཀྱི་ཡེ་ཤེས་དེ་ལ་འཇིག་རྟེན་པའི་གི་ རྣམ་ཤེས་གཙོ་བོར་གྱུར་བསྡད་པའི་གི་རྣམ་ཤེས་ཀྱི་འཛིན་སྟངས་གཙོ་བོ་བྱས་བསྡད་པའི་སྐབས་ཅིག་ཡོད་རེད། དེ་ད་ཅི་འདི་འཇིག་རྟེན་པ་ནང་ལ་འདུག་ཡོད་གསུངས་སོང་། ད་ཡང་འཕགས་པ་རྣམས་ཀྱི་རྗེས་ཐོབ་ཀྱི་གནས་སྐབས་ལ་ཡེ་ཤེས་ཀྱི་འཇུག་པ་གཙོ་བོར་བྱས་བསྡད་པའི་སྐབས་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་གོ་རམས་པ་དེ་ཚོ་གིས་དབུ་མ་འཇུག་པ་གསུངས་ཡོང་དུས་ཙང་ནས་ད་ལྟ་འདི་སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོ་གཏོང་ལ་སོགས་པ་ལྟ་བུ། དེ་ནས་ཅིག་སྦྱིན་པ་དེ་ལ་འཇིག་རྟེན་པའི་ཕར་ཕྱིན་དང་འཇིག་རྟེན་ལས་འདས་པའི་ཕར་ཕྱིན་གཉིས་བཤད་ཡོང་དུས་ཙང་ནས་དེ་འདྲའི་གི་ཕར་ཕྱིན་གཉིས་ཀ་དེ་བྱང་ཆུབ་སེམས་དཔའ་ས་དང་པོའི་རྗེས་ཐོབ་ཀྱི་གནས་སྐབས་ཀྱི་སྦྱིན་པའི་གི་དབྱེ་བ་ཡིན་གསུངས་ཡོང་གི་ཡོད་པ། དེ་ཡིན་དུས་རྗེས་ཐོབ་ཀྱི་གནས་སྐབས་ལ་མཉམ་གཞག་གི་ལྟ་བས་རྩིས་ཟིན་པའི་སྐབས་ཀྱི་དེ་ནས་སྦྱིན་པ་ཅིག་བཏང་ཡོང་བ་ཡིན་ན་དེ་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕར་ཕྱིན་ལ་ཆགས་འགྲོ་གི་རེད་གསུང་གི་ཡོད་རེད། དེ་ནས་ད་ལྟ་འདི་རྗེས་ཐོབ་ཀྱི་སྐབས་སུ་མཉམ་གཞག་གི་ལྟ་བས་རྩིས་མ་ཟིན་པར་འཁོར་གསུམ་རྣམ་པར་རྟོག་པ་དང་བཅས་པའི་སྒོ་ནས་སྦྱིན་པ་བཏང་སོང་བ་ཡིན་ན་དེ་འཇིག་རྟེན་པའི་སྦྱིན་པ་ཡིན་ཟེར་ནས་གསུངས་བསྡད་ཀྱི་ཡོད་པ། འོ་ད་དེ་རེད། ད་ལྟ་འདི་ནས་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་རྩིས་ཟིན་པའི་སྐབས་ཀྱི་དེ་ནས་སྦྱིན་པ་བཏང་བསྡད་པའི་ཆ། འོ་ད་རྗེས་ཐོབ་ཀྱི་ཡེ་ཤེས་ལྟ་བུ་དེ་ཚོ་ནི་ཡིན་ན་དེ་ནི་འཇིག་རྟེན་ལས་འདས་པའི་ཁོངས་སུ་བཏང་ཆོག་གི་རེད། ད་འཛིན་སྟངས་ཀྱི་ཆ་ནས་འཇིག་རྟེན་ལས་འདས་པའི་ཁོངས་སུ་བཏང་དགོས་ཀྱི་རེད། འོ་ཡ་འཇིག་རྟེན་ལས་འདས་པ་ལ་བརྟེན་པ་ཡིན་པའི་ཕྱིར་རོ། ད་དེ་ནས་འདི་ནས་མར་མཚན་གཞི་བཤད་པ་རེད། ཕུང་པོ་རྣམས་དང་ཁམས་གསུམ་དང་སྐྱེ་མཆེད་གཉིས་ཀྱི་ཕྱོགས་གཅིག་གོ། རེད་བ། ཕུང་པོ་རྣམས་དང་གསུངས་དུས་ཙང་ནས་ཟག་མེད་ཀྱི་ཕུང་པོ་རྣམས་དང་། ད་འདི་ཕྱོགས་གཅིག་ཟེར་ཡ་དེ་ཡང་མཐའ་ཡི་གསལ་བྱེད་རེད། ཡར་སྦྱར་དགོས་རེད། ཕུང་པོ་རྣམས་ཀྱི་ཕྱོགས་གཅིག་དང་ཟག་མེད་ཡིན་པ་དེ་ཚོ་དང་། ཁམས་གསུམ་གྱི་ཕྱོགས་གཅིག་དང་ཟེར་དུས་ཟག་མེད་ཡིན་པ་དེ་ཚོ་དང་། སྐྱེ་མཆེད་གཉིས་ཀྱི་ཕྱོགས་གཅིག་དང་ཟེར་དུས་ཟག་མེད་ཡིན་པ་དང་དེ་ཚོ་དེ་ད་ལྟ་འདི་ནས་འཇིག་རྟེན་ལས་འདས་པ་ཟེར་ནས་གསུང་དགོས་ཀྱི་ཡོད་ཞེས་པ་རེད། ད་དེ་ག་རེ་བྱས་ནས་གསུངས་པ་རེད་ཟེར་ན་བདག་འབའ་ཞིག་ཏུ་མངོན་པར་ཞེན་པ་སྤང་བ། རེད་དོ། བདག་འབའ་ཞིག་ཏུ། འོ་ཡ། བདག་འབའ་ཞིག་ཏུ་བདག་དེ་འཇིག་རྟེན་པ་མ་ཡིན་པ། ད་བདག་ཁོ་རང་གཅིག་པའི་ཐར་པ་གི་རང་བཞིན་ཡིན་པ་ལྟ་བུ་དང་དེ་འདྲའི་གི་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ་དེ་ནི་འཇིག་རྟེན་ལས་འདས་པ་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད་གསུངས་རེད། འོ་ཡ། ད་དེ་ནས་25་པ། ཇི་ལྟར་ན་བྱུང་བ་ཡིན། བྱུང་བ་རྣམས་ནི་དུ་ཞིག་ཅིའི་ཕྱིར་བྱུང་བར་བརྟག་ཅེ་ན། ད་བྱུང་བ་ཟེར་ཡ་ཅིག་ད་བ། སྤྱིར་བཏང་བྱུང་བ་ཟེར་ཡ་དེ་ཅིག་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ཟིན་པ་དང་ད་བྱུང་བཞིན་པ་ལ་སོགས་པ་ལྟ་བུ་དེ་ཚོ་ཚང་མ་ལ་གོ་ཆོག་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་བྱུང་བ་དེ་ག་ཚད་འདྲ་ཅིག་ཡོད། དེ་བྱུང་བ་ཡིན་པའི་རྒྱུ་མཚན་ག་རེ་ཡོད་གསུངས་དུས་ཙང་ནས། འདས་པ་དང་ད་ལྟར་བྱུང་བ་ནི་བྱུང་བའོ་ཟེར་རེད། ད་འདས་པ་འདྲ་བོ་ཅིག་ན་བྱུང་ཚར་བའི་གི་ངོ་བོ་རེད་བ། ད་ལྟ་བ་འདྲ་ཅིག་ན་ནི་དེ་ནི་བྱུང་ལ་མ་འགགས་པའི་ངོ་བོ་འདྲ་བོ་ཅིག་རེད་འདུག་ཡོད་རེད། ད་མ་འོངས་པ་དེ་ན་མ་བྱུང་བ་རེད་བ། དེ་འདྲ་ཡིན་དུས་དུས་འདས་པ་དང་དུས་ད་ལྟར་བའི་གི་བསྡུས་པའི་ཆོས་འདྲ་ཅིག་ཡིན་ན་དེ་ལ་བྱུང་བ་ཟེར་ནས་བཤད་ཆོག་རེད་གསུངས་པར་བྱུང་བའོ། ད་དེ་ག་ཚད་ཡོད་རེད་ཟེར་ན་ཐམས་ཅད་ཀྱི་ཕྱོགས་གཅིག་གོ་གསུངས་འདུག་བ། ཕུང་པོ་ཡིན་ན་ཡང་ཕུང་པོ་གི་ཕྱོགས་གཅིག་ད་ཕུང་པོ་དེ་དུས་གསུམ་གྱིས་བསྡུས་པའི་ཕུང་པོ་ཡོད་ཆོག་གི་རེད་བ། དུས་གསུམ་གྱིས་བསྡུས་པའི་ཕུང་པོ་འདྲ་བོ་ཅིག་ཡོད་ཡིན་དུས་ཙང་ནས། དུས་གསུམ་གྱིས་བསྡུས་པའི་ཕུང་པོ་ནང་ནས་དུས་འདས་པ་དང་དུས་ད་ལྟ་བས་བསྡུས་པའི་གི་ཕུང་པོ་ཆ་ཚང་དེ་བྱུང་བ་རེད། ཁམས་18་ཀྱི་ནང་ནས་ད་ཁམས་18་ཆ་ཚང་དེ་དུས་ཀྱིས་བསྡུས་པ་དང་མ་རེད་བ། ཡིན་ན་འདུས་མ་བྱས་དུས་ཀྱིས་མ་བསྡུས་པ་རེད། ད་འདུས་བྱས་ཡིན་པའི་ཁམས་18་འདྲ་ཅིག་ཡིན་ན། དེ་ནི་དུས་ཀྱིས་བསྡུས་པ་ཡིན་དགོས་དུས་ཙང་ནས་དུས་འདས་པ་དང་ད་ལྟར་བས་བསྡུས་པ་གཉིས་པོ་དེ་བྱུང་བ་རེད་གསུང་གི་རེད། དེ་ནང་བཞིན་དུ་སྐྱེ་མཆེད་ཡིན་ན་ཡང་ད་མཐའ་གཅིག་ཏུ་འདུས་བྱས་ཡིན་པའི་ཁྱབ་པ་ཡོད་མ་རེད། འདུས་བྱས་ཡིན་པའི་གི་སྐྱེ་མཆེད་དེ་ཚོ་ཡིན་ན་དེ་ནི་འདས་པ་དང་མ་འོངས་པ་དང་ད་ལྟ་བ་འཆད་རྒྱུ་ཡོད་དུས་ཙང་ནས་འདས་པ་དང་ད་ལྟ་བ་རྣམ་པ་གཉིས་པོ་དེ་ནི་བྱུང་བ་ཡིན། འོ་ད་དེ་འདྲ་ཡིན་དུས་ཐམས་ཅད་ཀྱི་ཕྱོགས་གཅིག་གོ་ཟེར་དེ་རེད། ད་འདི་ག་རེ་བྱས་ནས་གསུངས་པ་རེད་ཟེར་ན་བདག་ཐེར་ཟུག་མ་ཡིན་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་དུ་དེ་ནས་གསུངས་པ་ཡིན་པ་རེད། ད་དེ་བྱེད་དུས་ཙང་ནས། དེ་ནས་བདག་ཟེར་ཡ་དེ་ཐེར་ཟུག་མ་ཡིན་པ་མངོན་པར་ཞེན་པ། ད་འདི་ནས་བསམ་བློ་བཏང་སོང་བ་ཡིན་ན་འདིའི་ཐེར་ཟུག་མ་ཡིན་པ་ཟེར་ཡ་འདི་ལ་བསམ་བློ་བཏང་ཡོང་དུས་ཙང་ནས། དེ་ནས་དབུ་མ་འཇུག་པའི་གི་སྟོང་ཉིད་20་བཤད་པའི་སྐབས་ལ། དེ་ནས་ག་རེ་ཡིན་གོ། ཐེར་ཟུག་གནས་པ་མ་ཡིན་དང་འཇིག་པ་མ་ཡིན་ཉིད་ཀྱི་ཕྱིར་ཟེར་ཡ་ཐེར་ཟུག་སྐབས་དེ་ན་རྩོད་པ་ཅིག་ཡོད་བ། ཁ་སང་ངོ་མ་ང་ཚོ་སླེབས་སོང་དེ་འདྲ་ཅིག་དྲན་གྱི་འདུག་ཡ་ད་དྲན་གྱི་ཡོད་པར་ཤོག་རེད་བ། དེ་ཡིན་དུས་ཙང་ནས་སྐབས་དེ་དུས་ཐེར་ཟུག་དེ་ལ་འགྲེལ་བ་གཞན་དག་ཚང་མ་གིས་ཐེར་ཟུག་ཟེར་ཡ་དེ་འགྱུར་བ་མེད་པའི་རང་བཞིན་ཅན་ཅིག་ལ་གོ་དགོས་རེད་ཟེར་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་གོ་རམས་པ་གིས་ཐེར་ཟུག་ཟེར་ཡ་དེ་འགྱུར་བ་མེད་པ་ལ་གོ་ཡ་མི་འདུག་བ། ལེགས་སྦྱར་སྐད་གཞི་བཞག་བྱས་ན་ཐེར་ཟུག་ཟེར་ཡ་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཅིག་ལ་གོ་དགོས་འདུག་ཟེར་ནས་གསུངས་འདུག་བ། ད་དེ་ཡང་འདིར་ད་དུང་དེ་གསལ་བོ་ཆགས་འདུག་བ། འདི་གོ་རམས་པས་གསུངས་པ་ནང་བཞིན་རེད་འདུག་བ། འདི་ལ། བདག་དེ་ཐེར་ཟུག་མ་ཡིན་པ་ཅིག་ཡིན་བསམ་བསྡད་པའི་མངོན་པར་ཞེན་པ་དེ་སྤང་བར་བྱ་བའི་ཆེད་དུ་ཐེར་ཟུག་མ་ཡིན་པ་ཡིན་ན་ད་ལྟ་གོང་གི་འབྱུང་བ་གཉིས་པོ་གང་རུང་ཡིན་དགོས་རེད་བ། དེ་ཡིན་དུས་ཙང་ནས་བདག་དེ་འབྱུང་བ་གཉིས་གང་གི་ནང་ལ་མེད་པ་ཡིན་ཙང་ད་བདག་དེ་ཐེར་ཟུག་རེད་མི་འདུག་བ་ཟེར་བ། ད་དེ་འདྲའི་གི་ཞེན་པ་དེ་སྤང་བར་བྱ་བའི་ཆེད་དུ་གསུངས་བཞག་པ་རེད་གསུངས་དུས་ཙང་ནས་ཡང་ཏོག་ཙམ་ཞིག་གསལ་བོ་ཆགས་ཡོང་གི་འདུག་བ། འོ་དེ་འདྲ་རེད། མངོན་པར་ཞེན་པ་སྤང་བའི་ཕྱིར་རོ། ད་འདི་གི་བྱུང་བ་སྤྱིར་བཤད་པ་རེད། ད་འདི་ནས་མར་བྱུང་བའི་གི་དེ་ནས་ད་ལྟ་འདི་རྣམ་གཞག་དབྱེ་བ་བཤད་ཡོང་གི་འདུག་ད་བྱུང་བ་འདི་ལ་དམིགས་བསལ་སྤྱི་ཡོངས་ཀྱི་དེ་ནས་བྱུང་བ་བྱུང་བ་བྱུང་བ་ཟེར་ཡ་དེ་ལ་ཅིག་ད་མཚམས་མཚམས་ངོ་བོའི་སྒོ་ནས་དབྱེ་བ། མཚམས་མཚམས་བརྗོད་སྟངས་ཀྱི་སྒོ་ནས་དབྱེ་བ། འོ་ད་དེ་འདྲ་བྱས་ནས་ བྱུང་བ་དེ་ལ་24་ཙམ་གྱིས་དེ་ནས་མར་གསུངས་ཡོང་གི་འདུག་ཨ་ཡ། ད་དང་བྱུང་བ་དེ་ལ་དང་པོ་བྱུང་བ་ཟེར་ཡ་ཅིག་ཡོད་རེད་གསུངས་པ་རེད། ད་དང་པོ་བྱུང་བ་ཟེར་ཡ་དེ་ག་རེ་རེད་ཟེར་ན། འདི་མ་ཡི་མངལ་ལ་ཉིང་མཚམས་སྦྱར་བའི་གི་སྐད་ཅིག་མ་དང་པོ་དེ་ལ་བྱུང་བ་ཟེར་ན་ལ་དང་པོ་བྱུང་བ་ཟེར་ན་ལབ་ཀྱི་ཡོད་རེད། ཡང་མཚམས་མཚམས་མདོ་ཡི་ནང་ལ། དཔེར་ན་བར་དོ་ནས་ཚུར་དེ་ནས་འཆི་འཕོས་ནས། དེ་ནས་ཕ་མའི་ཁུ་ཁྲག་གཉིས་ཀྱི་དབུས་སུ་རྣམ་ཤེས་ཞུགས་པའི་སྐད་ཅིག་མ་དང་པོ་དེ་ལ་ག་རེ་ཟེར་ཟེར་ན་ཉིང་མཚམས་སྦྱར་བ་གསུངས་པ་རེད་བ། ཉིང་མཚམས་སྦྱར་བ་དེ་དུས་ཚོད་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད། ཕུང་པོ་ཉིང་མཚམས་སྦྱར་བའི་ཚེ་ན་དུས་སྐད་ཅིག་མ་གཅིག་རེད། འོ་ཡ། དེ་ཡིན་དུས་དེ་འདྲའི་གི་ཉིང་མཚམས་སྦྱར་བའི་སྐབས་དེ་ལ་དང་པོ་བྱུང་བ་ཟེར་ལབ་དགོས་རེད། དེ་ནས་རྒྱུན་གྱི་བྱུང་བ་ཟེར་དུས་ཙང་ནས་ད་ཉིང་མཚམས་སྦྱར་བའི་གི་སྐད་ཅིག་མ་གཉིས་པ་མན་ཆད་དེ་ཚོ་ལ་དེ་ནས་རྒྱུན་གྱི་བྱུང་བ་ཟེར། ད་ཉིང་མཚམས་སྦྱར་བྱས་པ་དེ་ཁོ་རྒྱུན་མཐུད་ནས་དེ་ནས་འགྲོ་གི་ཡོད་རེད། རྒྱུན་གྱི་བྱུང་བ་དང་ཟེར་ཡ་དེ་རེད། དེ་ནས་དེ་ནང་བཞིན་དུ་རྒྱས་པ་ལས་བྱུང་བ་ཟེར་ཡིན་དུས་ཙང་ནས་ད་ང་ཚོ་རྒྱགས་པ་ཆགས་འགྲོ་ཡ་དེ་རྒྱས་པ་ལས་བྱུང་བ་ཟེར་དགོས་རེད། ཁ་ལག་ཟ་ཁྲུས་རྒྱབ་དེ་ནས་དཔེ་སྐྱིད་པོ་བཟོ་དེ་ནས་བསྡད་ཡིན་དུས་ཙང་ནས་དེ་ནས་ཡར་ཡང་འཕར་ཡོང་གི་འདུག་བ། དེ་ཡིན་དུས་འཕར་བསྡད་པ་དེ་ལ་རྒྱས་པ་ལས་བྱུང་བ་ཡར་རྒྱས་འགྲོ་སོང་རེད་དེ། བ་ཡ། དེ་ཡིན་དུས་རྒྱས་པ་ལས་བྱུང་བ་གསུངས་ཡང་ད་འདི་རྒྱས་བྱེད་ཀྱི་རྒྱུ་དེ་ལ་འདི་གསུང་གི་ཡོད་པ་མཛོད་ཀྱི་སྐབས་ལ། ཁྲུས་དང་བསྐུ་མཉེ། དེ་ནས་ཟས་དང་གཉིད། དེ་ནས་ཏིང་ངེ་འཛིན། ད་དེ་ལ་རྒྱས་བྱེད་ཀྱི་རྒྱུ་བཞི་ཟེར་གྱི་ཡོད་པ། ལུས་རྒྱས་པར་བྱེད་པའི་རྒྱུ་བཞི། ཁྲུས་དང་བསྐུ་མཉེ་དེ་གི་དཔེ་གཟུགས་པོ་ཡར་རྒྱས་ཀྱི་རེད་ཟེར་གྱི་འདུག་བ། དབང་པོ་གི་ནུས་པ་ཡར་རྒྱས་འགྲོ་གི་རེད། དེ་ནས་ཟས་ཟ་ཡ་དེ། དེ་ནས་གཉིད་ཡག་པོ་ཁུག་ཡ་དེ། དེ་ནས་ཏིང་ངེ་འཛིན་ཡག་པོ་སྒོམ་ཐུབ་ན་ཡག་པོ་ཆགས་ཡོད་ས་རེད། སྤྱིར་བཏང་ཕྱག་ཆེན་དེ་ཚོ་ནང་གསུངས་འདུག་བ། ཚེ་རིང་སྐྲ་དཀར་མེད་ཅིང་རང་ལུས་ཟླ་ལྟར་རྒྱས་གསུངས་པ་རེད་བ། དེ་ཡིན་དུས་ཕྱག་ཆེན་གྱི་དངོས་གནས་ཅིག་སྒོམ་ཡག་པོ་རྒྱབ་ཐུབ་མཁན་ཡིན་ན་དེ་ནི་ཚེ་རིང་པོ་བསྡད་ཐུབ་ཡ་དང་། དེ་ནས་ཅིག་སྐྲ་དཀར་བོ་མེད་པ་དང་གདོང་ལ་གཉེར་མ་འཁུམ་ཡ་མེད་པ་ད་དེ་འདྲའི་ཁྱད་ཆོས་ཡོད་རེད་གསུངས་འདུག་བ། འོ་དེ་འདྲ་ཡིན་དུས་ཏིང་ངེ་འཛིན་གྱི་ལུས་རྒྱས་ཡོང་གི་ཡོད་རེད་བ། ད་དེ་འདྲ་བྱས་དེ་ནས་ག་ཚོད་ཆགས་སོང་། བཞི་ཆགས་སོང་། འོ་ཡ། ད་དེའི་སྒང་ལ་མཛོད་ཀྱི་འགྲེལ་བ་དེ་ཚོ་ནང་ལ་ཁ་ཤས་ཀྱིས་གསུངས་ན་ཚངས་སྤྱོད་ལ་གནས་པ་དེ་ཡང་ལུས་རྒྱས་བྱེད་ཀྱི་རྒྱུ་ཡིན་ཟེར་ནས་གསུང་གི་ཡོད་བ། ད་སྡོམ་པ་གཙང་མ་གསུངས་ཡ། དེ་ནས་ཡང་འགྲེལ་བའི་ནང་ལ་ད་དེ་སྤྱིར་བཏང་ཚངས་སྤྱོད་ལ་གནས་པ་དེ་གིས་ལུས་མར་རྒུད་མི་འགྲོ་བའི་གི་ད་རྐྱེན་ཙམ་ཆགས་ཀྱི་རེད་མ་གཏོགས་ཡང་ཅིག་ཡར་རྒྱས་པར་འགྲོ་ཡ་ལ་ཞེ་དྲག་གི་དེ་འདྲ་ཅིག་འགྱུར་བ་ཐེབས་ཀྱི་མ་རེད་ཟེར་དེ་འདྲ་ཡང་གསུངས་ཡོད། ད་དེ་ཡིན་དུས་གང་ལྟར་ཡང་རྒྱས་བྱེད་ཀྱི་རྒྱུ་དེ་ཚོ་ལ་བརྟེན་ནས་བྱུང་ཡོང་བ་ཡིན་ན་དེ་ལ་རྒྱས་པ་ལས་བྱུང་བ་གསུངས་པ་ད། ཨ་ཡ། དེ་ནས་རྟེན་བྱུང་བ་ཟེར་དུས་ཙང་ནས། ནང་གི་དབང་པོ་དེ་ཚོ་རེད། གང་ཟག་གི་དབང་པོ། གང་ཟག་གི་དབང་པོ་དེ་ཚོ་ག་རེ་གི་རྟེན་ལ་བྱུང་བ་རེད་ཟེར་ན། རྣམ་པར་ཤེས་པའི་རྟེན་ལ་བྱུང་བ་རེད་བ་ཀོ། རྣམ་པར་ཤེས་པ་ལ་རྟེན་ཅིག་དགོས་ཀྱི་ཡོད་རེད། དེའི་ཆེད་དུ་མིག་གི་དབང་པོ་དང་རྣ་བའི་དབང་པོ་ལ་སོགས་པ་བྱུང་བ་རེད། དེ་ཡིན་དུས་མིག་དབང་རྣ་དབང་ལ་སོགས་པའི་དབང་པོ་གཟུགས་ཅན་པ་དེ་ཚོ་ལ་རྟེན་བྱུང་བ་ཟེར་ལབ་པ་ཡིན་པ་རེད། འོ་ཡ། རྟེན་དུ་བྱུང་བ། དེ་ནས་དེ་བཞིན་དུ་ད་ལྟ་འདི་འགྱུར་བར་བྱུང་བ། འགྱུར་བར་བྱུང་བ་ཟེར་དུས་ཙང་ནས། ང་རང་ཚོ་གི་སེམས་བྱུང་ཚོར་བ་ལྟ་བུ་ཞིག་བདེ་བོ་དང་སྐྱིད་པོ། ཡང་ན་སྡུག་བསྔལ་དང་དཀའ་ངལ་དེ་འདྲ་བྱུང་སོང་བ་ཡིན་ན་དབང་པོ་ལ་འགྱུར་བ་སྤྲད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་སེམས་ཁམས་སྐྱིད་པོ་ཞེ་དྲག་མེད་སོང་བ་ཡིན་ན་མགྱོགས་པོ་རྒན་གོག་ཆགས་འགྲོ་གསུངས་འདུག་བ། དེ་ཡིན་དུས་ཙང་ནས་ལུས་ཀྱི་དེ་ནས་ཅིག་ད་མདངས་དེ་ཚོ་ཚང་མ་ཤོར་འགྲོ། དེ་ག་ཟེར་ན་ཚོར་བའི་གི་དབང་གིས་དབང་པོ་ལ་འགྱུར་བ་སྤྲད་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་ཙང་འགྱུར་བར་བྱུང་བ་ཟེར་དེ་ཟེར་གི་ཡོད་ད། འོ་ཡ། དེ་ནས་ཡོངས་སུ་སྨིན་པ་ལས་བྱུང་བ། ད་ཡོངས་སུ་སྨིན་པ་ལས་བྱུང་བ་ཟེར་ཡོང་དུས་ཙང་ནས་ནི། གཙོ་བོ། དཔེར་ན་ཁ་སང་ང་ཚོ་འདི་གནས་སྐབས་ག་ཚོད་ཡོད་དགོས། བྱིས་པའི་གནས་སྐབས། ག་རེ་ཡིན་དགོས། ལོ་ག་ནས་ག་ནས་བར་དུ་ཡིན་དགོས་བྱིས་པ། ལོ་ཚོད་བྱིས་པའི་དུས་ཚོད། བྱིས་པའི་དུས་ཚོད། འདི་ཡིན་པ། ད་མངལ་ནས་སྐྱེས་ནས་བཟུང་སྟེ་ལོ་3་གྱི་བར་དུ་བྱིས་པའི་དུས་ཚོད། ལོ་3་ནས་བཟུང་སྟེ་དེ་ནས་འཁྲིག་པའི་གི་བདེ་བ་ལ་སོགས་པ་ཉམས་སུ་མྱོང་ཡག་གི་ཚོར་བ་མི་སླེབས་པའི་བར་དེ་ལ་དེ་ནས་གཞོན་པའི་དུས་ཚོད། འཁྲིག་བདེ་སླེབས་པ་ནས་བཟུང་སྟེ། དེ་ནས་ལོ་30་བར་དུ་ལང་ཚོའི་དུས་ཚོད། 30་ནས་50་བར་དུ་དར་མའི་གི་དུས་ཚོད། 50་ནས་ཡར་ད་70་བར་དུ་རྒས་པའི་གི་དུས་ཚོད། 70་ནས་ཡང་འཁོགས་པའི་གི་དུས་ཚོད་ཟེར་གསུངས་སོང་ཨ། དེ་ཚོ་བློ་ལ་ངེས་དགོས་ཟེར་བ་དེ། སྐད་ཆ་ཅིག་དྲིས་འོང་ན་གཞུག་མ་ང་ཚོ་རེད་བ། དཔེར་ན་བརྒྱུད་རིམ་མི་གི་ཅིག་བྱིས་པའི་དུས། གཞོན་པའི་དུས། ལང་ཚོའི་དུས། དར་ལ་བབས་པའི་དུས། རྒས་པའི་དུས། འཁོགས་པའི་དུས་སུ་དུས་དྲུག་འདུག་བ། དྲུག་རེད་བ། བྱིས་པ། གཞོན་པ། ལང་ཚོ། དར་བ། རྒས་པ། འཁོགས་པ། དྲུག་འདུག་བ། འོ་ད་དེ་འདྲའི་གི་བརྒྱུད་རིམ་དྲུག་ནང་ན་ང་ཚོ་འགྲོ་བསྡད་ཀྱི་རེད། ད་དེ་ཡིན་དུས་ཙང་ནས་ང་ཚོའི་བརྒྱུད་རིམ་ག་ཚད་ཡོད་རེད་ཟེར་ན་དྲུག་ཡོད་རེད་ཟེར་ལབ་ན་དེ་སྟབས་བདེ་བོ་ཆགས་ཀྱི་ཡོད་རེད་དེ། ཧོ་ཡ། ད་དེ་ཡིན་དུས་དེ་ཚོ་ལ་ག་རེ་ཟེར་གྱི་ཡོད། དེའི་སྐབས་ལ་ཡོངས་སུ་སྨིན་པ་ལས་བྱུང་བ་ཟེར་གྱི་ཡོད་རེད་ད། བྱིས་པ་ཡར་སྨིན་ཡོང་དུས་ཙང་ནས། གཞོན་ནུ་ལ་བྱུང་ཡོང་གི་ཡོད་རེད། གཞོན་ནུ་ཡར་སྨིན་ཡོང་དུས་ཙམ་ན་ལང་ཚོ་ལ་བྱུང་ཡོང་གི་ཡོད་རེད། ལང་ཚོ་ཡར་སྨིན་ཡོང་དུས་ཙམ་ན་དར་བབ་ལ་བྱུང་ཡོང་གི་ཡོད་རེད། དར་བབ་ཡར་སྨིན་ཡོང་དུས་ཙམ་ན་རྒས་པ་ལ་བྱུང་ཡོང་གི་ཡོད་རེད། རྒས་པ་ཡར་སྨིན་ཡོང་དུས་ཙམ་ན་འཁོགས་པ་ལ་བྱུང་ཡོང་། འཁོགས་པ་ཡར་འཁོགས་པ་ལ་སླེབས་སོང་དུས་ཙམ་ན་དེ་ནས་ཕར་ན་འགྲོ་ཡ་རེད་ད། ཧོ་ཡ། ཧོ་དེ་ཡིན་དུས་ཙམ་ནས་ད་དེ་འདྲས་བྱས་ནས་ཡོངས་སུ་སྨིན་པ་ལས་བྱུང་བ་ཟེར་དེ་གསུང་དགོས་ས་རེད། དེ་ནས་དེ་ནང་བཞིན་དུ་ཉམས་པ་ལས་བྱུང་བ་ཟེར་ཡ་འདི་རེད། ད་ཉམས་པ་ལས་བྱུང་བ་ཟེར་དུས་ཙམ་ནས་དེང་སང་སྐད་ཆ་བཤད་སྟངས་བྱས་ན་མར་ཆད་ཆགས་སོང་བ་རེད་ད། བདེ་འགྲོ་མཐོ་རིས་ནས་ངན་འགྲོ་ལ་མར་སྐྱེས་སོང་བ་དེ་ལ་ཉམས་པར་བྱུང་བ། ཡག་པོ་ནས་མར་སྡུག་ཅག་ལ་མར་སླེབས་པ་ཉམས་པར་བྱུང་བ། ཁྱད་པར་དུ་བྱུང་བ་ཟེར་དུས་ཙམ་ནས་ངན་འགྲོ་ནས་ཡར་མཐོ་རིས་ལ་སྐྱེས་སོང་བ་ཡིན་ན་ཡང་སྡུག་ས་གཅིག་ནས་ཡག་ས་གཅིག་ལ་ཡར་སླེབས་སོང་བ་བྱུང་བ་ཁྱད་པར་དུ་བྱུང་བ། དེ་ནས་འོད་གསལ་བར་བྱུང་བ་དང་འོད་གསལ་བར་མ་ཡིན་པ་བྱུང་བ་ཟེར་དུས་ད་འོད་གསལ་བར་བྱུང་བ་ཟེར་ཡ་འདི་བདེ་འགྲོ་གི་ནང་ནས་ཡང་དེ་ནས་ད་ལྟ་འདི་ལྷ། འོ་ལྟ་བུ་ད་དེ་འདྲའི་གི་སྐྱེ་གནས་ལ་ཡང་དེ་ནས་གྲུབ་སོང་བ་ཡིན་ན་འོད་གསལ་བར་བྱུང་བ་དང་ད་ཏིང་ངེ་འཛིན་གྱི་འོད་ལ་གོ་དགོས་ཀྱི་རེད་བ། ལྷ་མང་ཆེ་བ་གཟུགས་ཁམས་ཀྱི་ལྷ་ལ་སོགས་པ་ཡིན་ན་ད་གཙོ་བོ་ཏིང་ངེ་འཛིན་གྱི་སྟོབས་ཀྱི་སྒོ་ནས་དེ་ནས་གྲུབ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་འོད་གསལ་བར་བྱུང་བ་དང་དེ་ནས་ཡང་འོད་གསལ་བར་མ་ཡིན་པ་བྱུང་བ་ཟེར་དུས་ང་རང་ཚོ་མི་ལ་སོགས་པ་ལྟ་བུ་ཡིན་ན་འོད་གསལ་བ་མ་ཡིན་པ་བྱུང་བ་ཟེར་ཡ། འོ་ད་དེ་འདྲའི་གི་དེ་ནས་དབྱེ་བ་ཡོད་རེད་གསུངས་པ་རེད། དེ་བཞིན་དུ་ཀུན་ཏུ་འགྲོ་བས་འབྱུང་བ་དང་ས་བོན་དང་བཅས་པས་འབྱུང་བ་དང་། ད་ཀུན་ཏུ་འགྲོ་བས་བྱུང་བ་ཟེར་དུས་ཙང་ནས་སྤྱིར་བཏང་ཀུན་འགྲོ་ཟེར་ཡ་འདི་ལ་དེ་ནས། ང་ཚོ་འདི་ཉོན་མོངས་པའི་སྐབས་སུ་ཀུན་འགྲོ་ཟེར་ཡ་གཅིག་བཤད་ཡོང་གི་ཡོད་རེད། ཡང་དེ་ནང་བཞིན་དུ་འཁོར་བའི་ནང་གི་དེ་ནི་སེམས་ཅན་ཐམས་ཅད་དེ་དེ་ནི་ཀུན་འགྲོ་རེད། ག་ཟེར་ན་ངན་སོང་དང་མཐོ་རིས་དང་དེ་འདྲའི་གི་གནས་རིས་ཆ་ཚང་དེ་ནི་འགྲོ་བསྡད་ཀྱི་ཡོད་རེད་བ། འོ་ད་དེ་ཡིན་དུས་དེ་འདྲའི་གི་སྒོ་ནས་ཀུན་ཏུ་འགྲོ་བས་བྱུང་བ་དང་ད་ཅིག་ངན་སོང་གི་གནས་དང་མཐོ་རིས་ཀྱི་གནས་ལ་སོགས་པ་ལ་དེ་ནི་ཀུན་ཏུ་འགྲོ་བསྡད་ཀྱི་ད་དེ་འདྲ་བོ་ཅིག་ལ་ཀུན་འགྲོ་ལས་བྱུང་བ། དེ་བཞིན་དུ་དེ་ནི་དཔེར་ན་ཅིག་ས་གནས་གཅིག་ནས་གཅིག་ལ་ཕར་ཚུར་དེ་ནི་སྤོ་སོང་བ་ལྟ་བུ་དེ་ཚོ་ཀུན་ནས་འགྲོ་བས་བྱུང་བ་གསུང་གི་ཟེར་བྱུང་བ་དང་། དེ་ནི་ས་བོན་དང་བཅས་པ་བྱུང་བ་དང་གསུང་དུས་ཙང་ནས་དཔེར་ན། དགྲ་བཅོམ་གྱི་དེ་ནི་ཕུང་པོ་སྐད་ཅིག་མ་ཐ་མ་མ་ཡིན་པ་དེ་ཐམས་ཅད་དེ་ད་ཕུང་པོ་གཞན་ཚང་མ་ཡིན་ན། ད་ལྟ་ང་རང་ཚོ་ཕུང་པོ་གྲུབ་པ་ཙམ་མ་ཟད། ད་ལྟའི་ཕུང་པོ་གྲུབ་པ་དེ་དང་མཉམ་དུ་མ་འོངས་པའི་ཕུང་པོ་གྲུབ་ཡག་གི་ས་བོན་ཡང་མཉམ་དུ་གྲུབ་བསྡད་ཀྱི་རེད། དེ་ཡིན་དུས་ཙང་ནས་ས་བོན་དང་བཅས་པར་བྱུང་བ། རེད་བ། ད་ལྟ་ང་རང་ཚོ་གི་རྒྱུད་ལ་ད་གཟུགས་ཀྱི་ཕུང་པོ་འདྲ་བོ་ཞིག་གྲུབ་ཏུ་ཡོད་རེད། འདིའི་གཟུགས་ཕུང་འདི་ཁོ་རང་གྲུབ་པ་དང་མཉམ་དུ་མ་འོངས་པའི་གཟུགས་ཕུང་འགྲུབ་བྱེད་ཀྱི་ས་བོན་ཡང་ཁོ་མཉམ་དུ་དེ་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ས་བོན་དང་བཅས་པར་བྱུང་བ། ད་དེ་ནས་ས་བོན་མ་ཡིན་པ་བྱུང་བ་ཟེར་དུས་ཙང་ནས་དགྲ་བཅོམ་པ་སྐད་ཅིག་མ་ཐ་མའི་གི་ཕུང་པོ་འདྲ་བོ་ཅིག་ཡིན་ན་ད་ཁོ་རང་འགག་ཚར་བའི་རྗེས་ལ་ཚར་ཚར་རེད། དམིགས་བསལ་གྱི་ས་བོན་དང་བཅས་པ་མ་ཡིན་པ་བྱུང་བ་རེད། དེ་ཡིན་དུས་ས་བོན་མ་ཡིན་པར་བྱུང་བ་དང་། དེ་ནས་དེ་བཞིན་དུ་ད་འདི་ན་ཡང་འདི་རེད། གཟུགས་བརྙན་དུ་བྱུང་བ་གཅིག་བརྩི་དགོས་རེད། དབང་བསྒྱུར་བར་བྱུང་བ་དང་། ངེས་པར་འབྱུང་བ་བསྟན་པའི་ཕྱིར་བྱུང་བ་དང་། ད་དེ་ཚོ་ཆ་ཚང་དེ་ཡིན་རྒྱུ་འགྲེལ་བཤད་མཚན་གཞི་སོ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 ་སྦྱར་དགོས། གྲངས་ཀ་བརྩི་དུས་ཕལ་ཆེར་ཐམས་ཅད་བྱུང་བ་24ནང་ནས་དེ་ནི་གཅིག་བྱས་ན་ད་ཁོང་ཚོ་ཁ་ཁ་ལ་མ་བརྩིས་ན་འགྲིག་གི་རེད། ཡིན་ན་ད་ང་ཚོ་འདི་ནས་གཟུགས་བརྙན་དུ་བྱུང་བ་ཟེར་གཅིག་འདུག་བ། དེ་དང་དབང་བསྒྱུར་བར་བྱུང་བ་ཟེར་ཡ་གཅིག་འདུག་བ། ངེས་པར་བསྟན་པའི་ཕྱིར་བྱུང་བ་ཟེར་ཡ་ད་དེ་འདྲའི་བྱུང་བ་རྣམ་པ་གསུམ་ཡོད་དུས་ཙང་ནས་གཟུགས་བརྙན་དུ་བྱུང་བ་ཟེར་ཡ་འདི་ང་ཚོ་དཔེར་ན། རྣལ་འབྱོར་པ་གི་དེ་ནས་ཀེང་རུས་བསྒོམས་པའི་གི་བློ་ལྟ་བུ། འོ་དེ་ནང་བཞིན་དུ་དེ་ནས་བསྐྱེད་རིམ་བསྒོམས་པའི་གི་བློ་ལྟ་བུ་ད་དེ་ཚོ་འདྲ་ཅིག་ཡིན་ན་བློ་ངོ་དེ་ན་དེ་ནས་གཟུགས་བརྙན་གྱི་རྣམ་པ་ཅིག་ཤར་དགོས་རེད་བ། དེ་ཡིན་དུས་ཙང་ནས་གཟུགས་བརྙན་དུ་བྱུང་བ། དེ་ནས་དབང་བསྒྱུར་བ་དང་ཟེར་དུས་ཙང་ནས་དེ་ནས་ཡང་འདི་ལྟ་བ་ག་རེ་ཟེར། ཏིང་ངེ་འཛིན་ལ་རང་དབང་ཐོབ་ཡོང་དུས་ཙང་ནས་དེ་ནས་ས་གཞི་ཐམས་ཅད་མེ་ཡི་དེ་ནས་འོབས་ཆེན་པོ་གིས་གང་བ་སྤྲུལ་བསྒྱུར་བྱེད་ཐུབ་པ་ལྟ་བུ། དེ་ནས་ས་གཞི་ཐམས་ཅད་ཆུ་ཡིས་དེ་ནས་པའི་ཁེངས་བསྡད་པའི་གི་རྣམ་པ་ཅན་དུ་སྤྲུལ་བསྒྱུར་བཟོ་ཐུབ་པ་ལྟ་བུ། ད་དེ་ཚོ་འདྲ་ཅིག་ཡིན་ན་དབང་བསྒྱུར་གྱི་དེ་ནས་དེ་དང་དེ་བྱུང་བ་ཟེར། ད་ཁ་སང་ང་ཚོ་གཟུགས་དེ་ལ་དབང་བསྒྱུར་བའི་གི་གཟུགས་ཟེར་ཅིག་གསུངས་སོང་། འོ་ད་དེ་ཚོ་གྲས་རེད། དེ་ཡིན་དུས་དེ་ནས་ད་ལྟ་འདི་ད་དབང་བསྒྱུར་བ་བྱུང་བ་དང་། དེ་ནས་ངེས་པར་བསྟན་པའི་ཕྱིར་བྱུང་བ་ཟེར་དུས་ཙང་ནས་སངས་རྒྱས་ཀྱི་དེ་ནས་རྣམ་འཕྲུལ་དེ་ཚོ་རེད་ད། སངས་རྒྱས་སྤྲུལ་པའི་སྐུ་འདྲ་ཅིག་ཡིན་ན་དམིགས་བསལ་གྱི་ང་རང་ཚོ་ནང་བཞིན་བྱས་ནས་སྔར་ལས་སྐྱེ་བ་མཚན་ཉིད་པ་དེ་འདྲ་ཅིག་ད་ཐེག་ཆེན་ལུགས་ལ་མེད་གསུང་གི་ཡོད་རེད་བ། ཡིན་ན་ཡང་གདུལ་བྱ་གཞན་སྣང་ཙམ་དུ་བསྟན་ཡག་གི་ཆེད་དུ་དེ་ནས་མར་བྱུང་ཡོང་བ་ལྟ་བུ། ད་དེ་ཚོ་ལ་དེ་ནས་གཞན་དོན་དུ་བྱུང་བ་གསུངས། ངེས་པར་བསྟན་པའི་ཕྱིར་བྱུང་བ་དང་དེ་འདྲས་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་གཅིག་ནས་གཅིག་ཏུ་བྱུང་བ་ཟེར་ཡ་དེ་ལྟ་བ། ད་གཅིག་ནས་གཅིག་ཏུ་བྱུང་བ་ཟེར་དུས་ཙང་ནས། ཚེ་རབས་གཅིག་ནས་གཅིག་ཏུ་བྱུང་བ། སྐྱེ་བ་སྔ་མ་ནས་ད་ལྟ་ལ་བྱུང་བ། ད་ལྟ་ནས་སྐྱེ་བ་ཕྱི་མ་ལ་འགྲོ་བ། ཕྱི་མ་ནས་དེའི་ཕྱི་མ་ལ་སོགས་པ་ལ་མར་བྱུང་བ། ད་དེ་འདྲས་བྱས་ནས་རྒྱུན་མ་ཆད་པར་འབྱུང་བ་ལྟ་བུ་དེ་ལ། དེ་ནས་གཅིག་ནས་གཅིག་ཏུ་བྱུང་བ་གསུངས་པ་རེད། དེ་ནས་སྐད་ཅིག་ཞིག་ནས་བྱུང་བ་གསུངས་ཡང་དེ་གིས་ད་འདུས་བྱས་སྐད་ཅིག་སྐད་ཅིག་རེད། རྒྱུན་ལ་བསམ་བློ་མ་བཏང་བར་སྐད་ཅིག་མ་ལ་བསམ་བློ་བཏང་། སྐད་ཅིག་མ་སོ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 ་དེ། དང་པོ་དེ་ཕར་འགགས་ནས་ཡང་སྐད་ཅིག་མ་གཉིས་པ་བྱུང་ཡོང་གི་རེད། གཉིས་པ་ཕར་འགགས་ནས་གསུམ་པ་བྱུང་ཡོང་གི་རེད། དེ་འདྲ་བོ་ཡིན་ན་དེ་ནས་ཅིག་སྐད་ཅིག་མ་བྱུང་བ་ཟེར། སྐད་ཅིག་ཞིག་ནས་བྱུང་བ་དང་། ཕྲད་པ་དང་བྲལ་བས་བྱུང་བ་དང་གསུངས་དུས་ཙང་ནས། ད་ལྟ་འདི་ད། དཔེར་ན། དགྲ་ཡིན་ན་ཡང་འདྲ། གཉེན་ཡིན་ན་ཡང་འདྲ། སྐབས་འགའ་རེ་ལ་འཕྲད། ཡང་སྐབས་འགའ་རེ་ལ་འཕྲད་པའི་གི་དགྲ་དང་གཉེན་ལ་སོགས་པ་དེ་ཚོ་སྐབས་འགའ་རེ་ལ་ཕར་བྲལ་འགྲོ་རེད་བ། དེ་ཡིན་དུས་འཕྲད་པ་དང་བྲལ་བ་གཉིས་པོ་དེ་བྱུང་བ་དེ་ལ་འཕྲད་བྲལ་གྱི་བྱུང་བ་ཟེར་ནས་གསུངས་རེད། འཕྲད་པ་དང་བྲལ་བས་བྱུང་བ་དང་། དེ་ནས་གནས་སྐབས་བཞིན་དུ་འབྱུང་བ་དང་གསུངས་དུས་ཙང་ནས་ང་ཚོ་འདི་སྔར་གྱི་གནས་སྐབས་དེ་ཚོ་རེད། དང་པོ་དེ་ནི་མེར་མེར་པོ། ནར་ནར་པོ། ལྟར་ལྟར་པོ། མཁྲང་འགྱུར་ཉ་ཡི་རྣམ་པ་ཟེར་ན་ད། དེ་ནས་ད་ལྟ་འདི་སྔར་གྱི་གནས་སྐབས་ལྔ་ཡིན་ན་ཅིག་གསུངས་ཡོང་གི་ཡོད་བ། མེར་མེར་པོ། ནུར་ནུར་པོ། ལྟར་ལྟར་པོ། ནར་ནར་པོ། མཁྲང་འགྱུར་ཉ་ཡི་རྣམ་པ་ཟེར། འོ་ད་དེ་ལྔ་པོ་དེ་སྔར་གྱི་གནས་སྐབས་ལྔ་གསུངས་པ་རེད། འོ་ད་དེ་འདྲའི་གི་དེ་ནི་སྒོ་ནས་འབྱུང་བ་གནས་སྐབས་བཞིན་དུ་བྱུང་བ་དང་། དེ་བཞིན་དུ་འཆི་འཕོ་བ་དང་སྐྱེ་བས་བྱུང་བ་དང་། ད་འཆི་འཕོ་དང་སྐྱེ་བས་བྱུང་བ་ཟེར་དུས་སྔར་གྱི་ད་ལྟ་འདིའི་ལུས་རྟེན་ཐོབ་བསྡད་པ་ལྟ་བུ་དེ་ཕར་འཆི་འཕོ་ནས་དེ་ནི་མ་འོངས་པའི་གི་འཇིག་རྟེན་ལ་སོགས་པ་ལྟ་བུ་དེ་ནི་བྱུང་ཡོང་བ་ལྟ་བུ་འཆི་འཕོ་དང་སྐྱེ་བས་བྱུང་བ་ཟེར་ཡ་དེ་གསུངས་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་འཇིག་པ་དང་ཆགས་པས་འབྱུང་བ་སྣོད་ཀྱི་འཇིག་རྟེན་གྱི་ཁམས་ལ་བསམ་བློ་བཏང་བཞག་པ་ཡིན་ན། དེ་ནས་འཇིག་རྟེན་གྱི་ཁམས་གཞན་དག་ཅིག་ཕར་འཇིག་དེ་ནས་བར་སྟོང་གནས། ཡང་དེ་ནས་ཚུར་གསར་པ་ཆགས། ཆགས་གནས་འཇིག་སྟོང་རྣམ་པ་བཞི་ནམ་རྒྱུན་མཛོད་ནང་གསུངས་ཡོང་གི་ཡོད་པ། གཅིག་བྱས་ན་འདིའི་སྐབས་སུ་ཡང་སང་ཉིན་འཇིག་རྟེན་བསྟན་པའི་སྐབས་ལ་སླེབས་ཡོང་གི་རེད། འོ་དེ་ཡིན་དུས་འཇིག་པ་དང་ཆགས་པའི་སྒོ་ནས་བྱུང་བ། འོ་དེ་འདྲ་དང་། དེ་ནས་སྔོན་གྱི་དུས་ན་བྱུང་བ་དང་ཟེར་ཡ་དང་། སྔོན་གྱི་དུས་ཟེར་ཡ་དེ་ད་ལྟ་ང་ཚོ་འདི་རེད་བ། སྐྱེས་ནས་མ་ཤི་བར་དེ་ལ་སྔོན་དུས་ཟེར་གྱི་རེད། ད་ལྟ་མཛོད་ཀྱི་སྐབས་སུ་བར་དོ་བཤད་ཡོང་དགོས་སུ་དེ་འདྲ་གསུང་གི་ཡོད་བ། སྔོན་དུས་སྲིད་འབྱུང་ཤ་ཚུགས་ཅན་ཟེར་ཙ་ནས་སྔོན་དུས་ཟེར་ཡ་དེ་ག་འདྲས་ཟེར་ཟེར་ན། སྐྱེ་བའི་སྐད་ཅིག་ཚུན་ཆད་དང་ཤི་བའི་སྐད་ཅིག་ཡན་ཆད་ཀྱི་ད་ཅིག་ད་ལྟ་ང་ཚོ་གནས་བསྡད་པ་འདི་ལ་སྔོན་དུས་ཟེར་ལབ་ཀྱི་ཡོད་རེད། ད་ལྟའི་དུས་ཚོད་འདི་ལ། དེ་མ་གཏོགས་ཡང་ཁ་ཤས་ཀྱིས་སྔོན་དུས་ཟེར་དུས་ཙ་ནས་ང་རང་ཚོ་གི་སྐྱེ་བ་སྔོན་མ་དེ་ལ་བསམ་བློ་བཏང་ཡོང་བ་དེ་འདྲས་ཡོང་གི་འདུག་བ། ཚིག་ཁོ་རང་བསམ་བློ་བཏང་ན་དེ་མ་རེད། སྔོན་དུས་ཟེར་དུས་ཙ་ནས་དེ་ད་ལྟ་འདི་སྐྱེ་ཤི་གཉིས་ཀྱི་བར་དེ་ལ་ཡོད་པའི་གི་ད་སྲིད་པ་དེ་ལ་དེ་ནི་སྔོན་དུས་ཀྱི་སྲིད་པ་ཟེར་གྱི་ཡོད་རེད། དེ་ཡིན་དུས་ཙ་ནས་ད་དེ་འདྲའི་གི་སྔོན་དུས་སུ་བྱུང་བ་ཟེར་ཡ་དེ། སྔོན་གྱི་དུས་ན་བྱུང་བ་དང་། དེ་ནས་འཆི་བའི་དུས་ན་བྱུང་བ། ད་སྔོན་དུས་ཀྱི་མར་འགག་ཡོང་དུས་ཙ་ནས་འཆི་བའི་དུས་ན་བྱུང་བ་དང་། དེ་ནས་བར་དུ་འབྱུང་བ་དང་། འཆི་ས་ནས་དེ་ནས་བར་སྲིད་ཀྱི་གནས་སྐབས་སུ་བྱུང་བ་དང་། དེ་ནས་ཉིང་མཚམས་སྦྱོར་བའི་དུས་ན་བྱུང་བ། ད་འདི་ཉིང་མཚམས་སྦྱོར་བའི་དུས་ན་བྱུང་བ་ཟེར་ཡ་འདི་ཟླ་བ་འདི་དང་། ད་ཅི་གོང་གི་བྱུང་བ་དང་པོ་དེ་ག་རེ་ཡིན་གོ། དང་པོར་བྱུང་བ་ཟེར་བཤད་སོང་ཨ། དང་པོར་བྱུང་བ་དེ་དང་། དེ་ནས་འདི་ནས་ཉིང་མཚམས་སྦྱོར་བའི་དུས་ན་བྱུང་བ་ཟེར་ཡ་དེ་ཡིན་རྒྱུ་གཅིག་པ་རེད། ད་ཅི་དང་པོར་བྱུང་བ་ཟེར་ཡ་དེ་མ་ཡི་མངལ་ལ་ཉིང་མཚམས་སྦྱོར་བའི་སྐབས་སུ་བྱུང་བ་ཟེར་བཤད་རེད་བ། ད་དེ་ན་འདི་ནས་ཡང་དང་པོར་བྱུང་བ་དེ་དང་འདི་ཉིང་མཚམས་སྦྱོར་བའི་དུས་ན་བྱུང་བ་ཟེར་དུས་ཁོ་ཚིག་དེ་གསལ་བོ་བཤད་ད་བ། དེ་ཡིན་དུས་འདི་གཉིས་པོ་དེ་ངོ་བོའི་སྒོ་ནས་ཐ་དད་པ་དེ་འདྲ་གང་ཡང་མ་རེད་དེ། ཡིན་ན་ད་ལྟ་འདི་ན་སྲིད་པ་བཞི་དེ་ཚང་དགོས་ཡག་ཆེད་དུ་དེ་ནས་ཡང་སླར་ཡང་དེ་ནས་ཉིང་མཚམས་སྦྱོར་བའི་དུས་ན་བྱུང་བ་ཟེར་ན་ད་ཡང་ཁ་སྣོན་བཞག་པ་ཡིན་པ་རེད་གསུངས། དེ་ཡིན་དུས་སྲིད་པ་བཞི་ཡོད་པ་ང་ཚོ། སྔོན་དུས་ཀྱི་སྲིད་པ། འཆི་དུས་ཀྱི་སྲིད་པ། བར་དུས་ཀྱི་སྲིད་པ། ཉིང་མཚམས་སྦྱོར་བའི་སྲིད་པ། དེ་ལ་དེ་ནས་ཉིང་མཚམས་སྦྱོར་བའི་སྲིད་པ་དེ་ལ་མཚམས་མཚམས་སྐྱེ་བའི་གི་སྲིད་པ་ཟེར་གྱི་རེད་བ། སྐྱེ་སྲིད། སྐྱེ་བའི་སྲིད་པ་ཉོན་མོངས་ཅན་གསུངས་ཡོད་པ་མངོན་པ་མཛོད་ནང་ལ། འོ་ད་དེ་རེད། ཉིང་མཚམས་སྦྱོར་བའི་དུས་ན་བྱུང་བའོ། འོ་ད་དེ་ཚོ་དེ་ནས་བྱུང་བ་24་ཟེར་རེད། ད་གཉིས་པ། 26་པ། ཇི་ལྟར་ན་མ་བྱུང་བ་ཡིན་ཟེར་ཡ་དེ། ད་མ་བྱུང་བ་དེ་ག་འདྲས་ཅིག་རེད་ཟེར་ཡོང་དུས་ཙང་ནས། དེ་ནས་མ་བྱུང་བ་ཇི་ལྟར་ན་མ་བྱུང་བ་ཡིན། མ་བྱུང་བ་རྣམས་ནི་དུ་ཞིག་ཅིའི་ཕྱིར་མ་བྱུང་བ་བརྟག་ཅེ་ན། ད་མ་འོངས་པ་དང་གཅིག་འདུས་མ་བྱས་པའི་ཆོས་དེ་ཚོ་ལ་མ་བྱུང་བ་ཟེར་ལབ་དགོས་རེད། ཐམས་ཅད་ཀྱི་ཕྱོགས་གཅིག་ད་དེ་ཚོ་ལས་སླ་བོ་རེད་བ། ཕུང་པོ་གི་ཕྱོགས་གཅིག་དཔེར་ན་མ་འོངས་པའི་ཕུང་པོ། སྐྱེ་མཆེད་ཀྱི་ཕྱོགས་མ་འོངས་པའི་སྐྱེ་མཆེད། ཁམས་ཀྱི་ཕྱོགས་མ་འོངས་པའི་ཁམས། ད་དེ་ཚོ་གྲས་དེ་མ་བྱུང་བ་ཟེར་བཤད་དགོས་རེད། དེ་ནང་བཞིན་དུ་སྐྱེ་མཆེད་དང་ཁམས་གཉིས་ཀྱི་ནང་ན་ཡོད་པའི་འདུས་མ་བྱས་བརྒྱད་པོ་དེ་ཚོ་ལ་ཡང་མ་བྱུང་བ་ཟེར་ལབ་དགོས་རེད་གསུངས་པ་རེད། ཕྱོགས་གཅིག་གོ། ད་འདི་ཅིའི་ཕྱིར་གསུངས་པ་རེད་ཟེར་ན། བདག་ཐེར་ཟུག་ཏུ་མངོན་པར་ཞེན་པ་སྤང་བའི། ད་བདག་དེ་ཐེར་ཟུག་ཏུ། དེ་ནས་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། འོ་ད་གསུངས་བཞག་པ་དེ་འདྲ་ཅིག་རེད་དུ་ཡོད་རེད་ཟེར་ཡ། ད་དེ་གསུངས་རེད། ཞེན་པ་སྤང་བའི་ཕྱིར་རོ། ད་ཡང་དེ་ནས་བྱུང་བའི་གི་དབྱེ་བ་དེ་ལ་འདི་གསུངས་འདུག་བ། ཡང་བྱུང་བ་ལས་ལྡོག་པ་ནི་མ་བྱུང་བའོ། ད་ཡང་བྱུང་བ་ལས་ལྡོག་པ་དེ་ཚོ་མ་བྱུང་བ་རེད་གསུངས་ཡོང་དུས་ཙང་ནས། དེ་ནས་ད་ཅི་གོང་དུ་བཤད་བཞག་པའི་གི་ད་བྱུང་བ་དེ་འདྲ་24་ཙམ་གྱིས་གསུངས་སོ། དེ་ཡིན་དུས་དེའི་24་པོ་དེ་འདྲའི་མ་ཡིན་པ་དེ་ལ་དེ་ནི་ཡང་མ་བྱུང་བ་ཟེར་ནས་ཕར་དབྱེ་བ་ཕྱེ་རྒྱུ་ཡོད་ཆོག་གི་རེད་གསུངས་པ། དང་པོར་བྱུང་བ་མ་ཡིན་པ། རྒྱུན་གྱིས་བྱུང་བ་མ་ཡིན་པ། རྒྱས་པ་ལས་བྱུང་བ་མ་ཡིན་པ། རྟེན་བྱུང་བ་ལས་བྱུང་བ་མ་ཡིན་པ་ཟེར་ཡ་ད་དེ་འདྲ་དེ་འདྲ་བྱས་ནས་ཡང་24་དེ་འདྲ་ཡང་བཤད་ཆོག་གི་རེད་གསུངས་པ། ད་ཁོ་ལྡོག་ཕྱོགས་ཙམ་ནས། ད་དེ་ནས་མར་དེ་ནས་27་པ། འཛིན་པ་བཤད་པ་རེད། ཇི་ལྟར་ན་འཛིན་པ་ཡིན། འཛིན་པ་རྣམས་ནི་དུ་ཞིག་ཅིའི་ཕྱིར་འཛིན་པར་བརྟག་ཅེ་ན། ད་དེ་ནས་འཛིན་པ་ཡིན་མཁན་དེ་ལ་དབང་པོ་གཟུགས་ཅན་དང་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་ནི་འཛིན་པར་ལྟ་སྟེ་གསུངས་དེ་རེད་བ། ད་ང་ཚོ་གཟུང་བ་དེ་དུས་ཡུལ་ལ་གོ་ཡོང་གི་ཡོད་རེད། འཛིན་པ་ཟེར་ཡོང་དུས་ཙམ་ན་ཡུལ་ཅན་ལ་གོ་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ཡུལ་ཅན་གྱི་འཛིན་པ་དེ་ག་ས་ཡོད་རེད་ཟེར་ན། ཡ་དབང་པོ་གཟུགས་ཅན་པ་དེ་ཚོ། ཡུལ་གཟུགས་འཛིན་པའི་རྒྱུ་མཚན། སེམས་དང་སེམས་ལས་བྱུང་བའི་ཆོས་དེ་ཚོ། འོ་ད་དེ་ཐམས་ཅད་དེ་དེ་ནི་འཛིན་པ་ཟེར་ནས་བཤད་དགོས་ཀྱི་ཡོད་གསུངས་པ་རེད། འོ་ཡ། འཛིན་པར་ལྟ་སྟེ། ད་མཚན་གཞི་གི་དབང་དུ་བྱས་ཡོང་དུས་ཙང་ནས་ཕུང་པོ་གསུམ་དང་གསུངས་རེད། ཕུང་པོ་གསུམ་དང་ཟེར་དུས་ཙང་ནས་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་རྣམ་པ་གསུམ་པོ་དེ་ཡང་འཛིན་པ་རེད། ད་ཤེས་པ་རེད་བ། དེའི་བཞིན་དུ་དེ་ནི་གཟུགས་དང་ཟེར་དུས་ཙང་ནས་གཟུགས་ཀྱི་ཕྱོགས་གཅིག་རེད། གང་ཡིན་ཟེར་ན་དབང་པོ་ཡིན་པའི་གི་གཟུགས་དེ་ཚོ། མིག་གི་དབང་པོ། རྣ་བའི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ་ཡིན་པ་གཟུགས་དེ་ཚོ་དེ་ཡང་རང་རང་སོ་སོ་གི་ཡུལ་དེ་འདྲས་ཅིག་ཚུར་རང་ཡུལ་དུ་འཛིན་ཡོང་དུས་ཙང་ནས་དེའི་རྒྱུ་མཚན་གྱིས་དེ་ནི་གསུངས་པ་རེད། དེ་བྱེད་དུས་གཟུགས་དང་ཟེར་ཡ་དེ། དེ་ནས་འདུ་བྱེད་ཀྱི་ཕུང་པོ་དེ་ལ་ཁ་སང་སྡེ་ཚན་གཉིས་གསུངས་པ་རེད་བ། ལྡན་མིན་འདུ་བྱེད་དང་མཚུངས་ལྡན་འདུ་བྱེད་གཉིས་ཡོད་དུས་ཙང་ནས་མཚུངས་ལྡན་འདུ་བྱེད་དེ་ཚོ་འདུ་བྱེད་ཀྱི་ཕུང་པོ་ཕྱོགས་གཅིག་དང་། དེ་བཞིན་དུ་ཁམས་12དང་། རེད། ཁམས་12དེ་ག་རེ་ཟེར་ན། དབང་པོའི་གི་ཁམས་དྲུག་རྣམ་པར་ཤེས་པའི་ཁམས་དྲུག་འོ་དེ་ཚོ་ཚང་མ་དེ་འཛིན་པ་རེད། དེ་ནས་སྐྱེ་མཆེད་དྲུག་རེད། དབང་པོ་དྲུག་པོ་དེ་རེད། དེའི་བཞིན་དུ་ཆོས་ཁམས་ཀྱི་ཕྱོགས་གཅིག་སྐྱེ་མཆེད་ཀྱི་ཕྱོགས་གཅིག་ད་ཤེས་པ་ཡིན་པའི་ཆ་དེ་ཚོ་བྲལ་ཏེ། དེ་ནི་ད་ལྟ་འདི་འཛིན་པ་ཟེར་བཤད་དགོས་ཡོད་གསུངས་པར་སྐྱེ་མཆེད་ཀྱི་ཕྱོགས་གཅིག་པོ་དག་གོ། འོ་ད་དེ་གི་དེ་ནི་ད་ལྟ་འདི་ད་འཛིན་པ་ཡིན་པའི་སྡེ་ཚན་དེ་བཤད་པ་རེད། སྐྱེ་མཆེད་ཀྱི་ཕྱོགས་གཅིག་གོ། བདག་ཟ་བ་པོ་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་རོ། ད་ཟ་བ་པོ་ཟེར་དུས་ཙང་ནས་ཡུལ་ལ་ལོངས་སུ་སྤྱོད་པ་པོ། སྤྱིར་བཏང་ཟ་བ་པོ་ཟེར་ཏེ་དཔེར་ན་ཕྱི་རོལ་མུ་སྟེགས་པ་གིས་ཟ་པོ་རྟག་དངོས་བྱེད་པ་མིན་པའི་བདག་ཟེར་ནས་གསུངས་ཡོང་གི་ཡོད་རེད། བདག་ཟ་བ་པོ་རེད་གསུངས་ཡོང་དུས་ཙང་ནས་ད་ཟ་བ་པོའམ་ལོངས་སུ་སྤྱོད་པ་པོ་ཡིན་ན། ད་ལྟ་གོང་དུ་བཤད་པའི་དབང་པོ་དང་སེམས་དང་སེམས་བྱུང་གིས་བསྡུས་པའི་ཆོས་དེ་ཚོ་རང་རེད། རང་གི་ཡུལ་ལ་ལོངས་སུ་སྤྱོད་མཁན་དེ་ཚོ་རེད་མ་གཏོགས་པའི་དེ་ཚོ་ལས་གཞན་དུ་གྱུར་པའི་དེ་ནི་བདག་ཅིག་ཡོད་མ་རེད། དེ་བསྟན་པར་བྱ་བའི་ཕྱིར་དུ་དེ་ནི་འདི་གསུངས་པ་རེད་ཞེས་པ་རེད། བདག་ཟ་བ་པོ་མངོན་པར་ཞེན་པ་སྤང་བའི་ཕྱིར་རོ། ཡང་དེ་ནས་ད་ལྟ་འདི་ནས་མ་འཛིན་པའི་གི་དབྱེ་བ་བཤད་ཡོང་གི་ཡོད་རེད། ཡང་མ་འཕྲད་པ་དང་འཕྲད་ནས་འཛིན་པ་དང་། ད་ལྟར་རང་གི་མཚན་ཉིད་སོ་སོར་འཛིན་པ་དང་། རང་དང་སྤྱི་ཡི་མཚན་ཉིད་དུས་ཐམས་ཅད་པའི་ཡུལ་ཐམས་ཅད་འཛིན་པ་ཡང་འཛིན་པར་ལྟའོ་གསུངས་འདུག་བ། ད་ཡང་མ་འཕྲད་པ་དང་འཕྲད་ནས་འཛིན་པ། དེ་བྱེད་དུས་ཙང་ནས། མིག་གི་དབང་པོ་དང་རྣ་བའི་གི་དབང་པོ་ལ་སོགས་པ་ལྟ་བུ་བྱས་ན་ཡུལ་དང་མ་འཕྲད་ནས་འཛིན་གྱི་ཡོད་གསུངས་ནས་ཁ་སང་ཁྱེད་རང་རོབ་ཙམ་ཅིག་བྱུང་བ་རེད་བ། དེ་ཡིན་དུས་ཙང་ནས་ད་ལྟ་འདི་མིག་དང་རྣ་བ་གཉིས་པོ་དེ་ལ་མ་འཕྲད་པའི་འཛིན་པ་ཟེར་ནས་གསུངས་རེད། དེ་ནས་སྣ་དང་ལྕེ་དང་ལུས་གསུམ་པོ་དེ་ལ་འཕྲད་ནས་འཛིན་པ་རེད། འོ་དེ་ཡིན་དུས་ཙང་ནས་འཕྲད་ནས་འཛིན་དགོས་པ་དང་། དེ་བཞིན་དུ་དེ་ནི་ད་ལྟར་གྱི་རང་གི་མཚན་ཉིད་སོ་སོར་འཛིན་པ་དང་གསུངས་དུས་ཙང་ནས་དབང་པོ། དགོངས་ད་ལྟ་འདི་གཟུགས་ཅན་པ་ལྔ་པོ་དེ་དང་། མིག་གི་རྣམ་པར་ཤེས་པ་ནས་ལུས་ཀྱི་རྣམ་པར་ཤེས་པའི་བར་གྱི་དེ་ནས་ད་ལྟ་འདི་ད་དབང་ཤེས་དེ་ཚོ་འདྲ་ཅིག་ཡིན་ན་ཡུལ་ད་ལྟ་བ་མ་གཏོགས་འཛིན་གྱི་མ་རེད། དབང་ཤེས་ད་ལྟ་འདི་མིག་གི་དབང་པོ་ནས་ཤེས་པ་ནས་དེ་ནི་ལུས་ཀྱི་རྣམ་པར་ཤེས་པའི་གི་བར་གྱི་རྣམ་ཤེས་དེ་ཚོ་འདྲ་ཅིག་ཡིན་ན་ཡུལ་ད་ལྟ་བ་ཡིན་དགོས་རེད་བ། རྟོག་མེད་ཀྱི་ཤེས་པ་གི་ཡུལ་ད་ལྟ་བ་དང་གཙོ་བོ་ཚུར་མཐོང་གི་རྒྱུད་ལ་དེ་འདྲ་ཡིན་དགོས་རེད། ད་ལྟར་གྱི་རང་གི་མཚན་ཉིད་སོ་སོར་འཛིན་པ་དེ་ཚོ་དེ་འོ་ད་དེ་རེད་ཟེར་གྱི་ཡོད་རེད། དབང་ཤེས་ལྔ་པོ་དེ་རང་དུས་ལ་མ་གཏོགས་དབང་ཤེས་ལྔ་པོ་དེ་གི་དུས་འདས་པ་ཡང་འཛིན་གྱི་མ་རེད། དབང་ཤེས་ལྔ་པོ་དེ་གི་དུས་མ་འོངས་པ་ཡང་འཛིན་གྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་ལྟ་རང་གི་མཚན་ཉིད་སོ་སོར་འཛིན་པ་དང་། ད་ཡིད་ཀྱི་རྣམ་པར་ཤེས་པ་འདྲ་བོ་ཅིག་ཡིན་ན། རང་མཚན་ཡང་འཛིན་གྱི་རེད་ལ་སྤྱི་མཚན་ཡང་འཛིན་གྱི་རེད། དུས་ད་ལྟ་བ་དང་འདས་པ་དང་མ་འོངས་པ་ཐམས་ཅད་འཛིན་གྱི་རེད། དུས་ཐམས་ཅད་པའི་ཡུལ་ཐམས་ཅད་འཛིན་པ་དེ་ད་ཡིད་ཀྱི་རྣམ་པར་ཤེས་པ་ཡིན་པ་རེད། འཛིན་པ་ཡང་འོ་ད་དེ་འདྲའི་སྒོ་ནས་ཡང་འཛིན་པ་ལ་དབྱེ་བ་ཕྱེ་རྒྱུ་ཡོད་རེད་གསུངས་པ་འཛིན་པར་ལྟའོ། དེ་ནས་ཡང་ད་ལྟ་འདི་འཛིན་པ་བཏགས་པ་བ་དེ་འདྲའི་ཡོད་ཆོག་གི་རེད། ཚོགས་ན་རྣམ་པར་ཤེས་པ་འབྱུང་བ་ཡིན་པའི་ཕྱིར་ན་བཏགས་པ་ཅན་ཡང་འཛིན་པར་སྨྲའོ་ཞེས་བལྟ་བར་བྱའོ་གསུངས། ད་དེ་གསུངས་དུས་ཙང་ནས་ད་ལྟ་འདི་སྤྱིར་བཏང་གི་ང་ཚོ་མིག་གི་རྣམ་པར་ཤེས་པ་གི་ཡུལ་གཟུགས་འཛིན་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙང་ནས་མིག་གི་རྣམ་པར་ཤེས་པ་དེ་ཚོ་གི་རང་དུས་སུ་ཡོད་པའི་གཟུགས་འཛིན་གྱི་མ་རེད། ག་ཟེར་ན་ཁོ་གཉིས་གཟུང་བྱ་གཟུང་བྱེད་ཡིན་ན་རྒྱུ་འབྲས་ཡིན་དགོས་རེད་བ། རང་དུས་སུ་ཡོད་པ་དེ་ཚོ་ནི་རྒྱུ་འབྲས་འགྲོ་གི་མ་རེད། དུས་མཉམ་རེད་བ། ད་ཁོ་རང་གི་སྔ་ལོགས་སུ་བྱུང་བ་དེ་ཁོའི་རྒྱུ་རེད་དུ་ཡོད་རེད། དེ་ཡིན་ན་ཁོ་རང་གི་སྔ་ལོགས་སུ་བྱུང་བའི་གཟུགས་དེ་ཁོ་ཡོད་པའི་སྐབས་ལ་འགག་ཚར་རེད། དེ་ཡིན་དུས་དངོས་གནས་ཞིབ་ཕྲ་བྱས་ནས་བཤད་བཞག་པ་ཡིན་ན་མིག་གི་རྣམ་པར་ཤེས་པ་གི་གཟུགས་འཛིན་པའི་དུས་ཚོད་དེ་ཕལ་ཆེར་རག་གི་མ་རེད། བརྟགས་ཤིང་དཔྱད་བཞག་པ་ཡིན་ན། ཡིན་ན་ཡང་ད་དཔེར་ན་དེ་འདྲ་འདི་ནས་གསུངས་འདུག་བ། ཚོགས་ན་གསུངས་འདུག་བ། དེ་ནས་མིག་ཤེས་སྐྱེ་བར་བྱེད་པའི་རྒྱུ་རྐྱེན་དེ་མ་ཐག་རྐྱེན་དང་ད་དེ་འདྲའི་གི་རྐྱེན་གསུམ་པོ་དེ་ཚོགས་སོང་བ་ཡིན་ན། དེ་ནས་དེའི་མཇུག་ལ་རང་འབྲས་མིག་གི་རྣམ་པར་ཤེས་པ་ཤེས་པ་ཡུལ་གྱི་རྣམ་ལྡན་དེ་ནས་འབྱུང་གི་རེད་བ། རྣམ་པར་ཤེས་པ་འབྱུང་བ་ཡིན་པའི་ཕྱིར་ན། དེ་ཡིན་དུས་ཙང་ནས་དེ་ནས་མིག་གི་རྣམ་པར་ཤེས་པ་དེ་ཡང་གཟུགས་འཛིན་ཟེར་ནས་བཏགས་པ་ཙམ་ཉིད་དེ་ནས་སྣང་བཞག་གི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་འཛིན་པར་སྣང་ངོ་ཞེས་བལྟ་བར་བྱའོ། ད་དེ་ཡང་ཞིབ་ཕྲ་དེ་ནས་གསུངས་གནང་བ་ལ་འཛིན་པར་སྣང་ངོ་ཞེས་པ་བལྟ་བར་བྱ། ད་བྱེ་བྲག་སྨྲ་བའི་ལུང་འདྲ་བྱས་ན་མིག་གི་རྣམ་པར་ཤེས་པ་དང་ཡུལ་ད་ལྟ་བ་གཉིས་པོ་དེ་དུས་མཉམ་རེད། ཁོ་གཉིས་གཟུང་བྱ་གཟུང་བྱེད་ཆ་བཞག་ཆོག་གི་རེད། ཁོ་གཉིས་རྒྱུ་འབྲས་སུ་བཤད་ཆོག་གི་ཡོད་རེད། ད་མདོ་སྡེ་པ་ཡན་ཆད་ཀྱི་ལུང་འདྲ་བྱས་ན་རྒྱུ་འབྲས་ཡིན་པ་ལ་དུས་མཉམ་ཡིན་པ་མི་སྲིད། ཡིན་དུས་ཙང་ནས་དེ་ནི་གཟུང་བྱ་གཟུང་བྱེད་ཀྱི་རྣམ་གཞག་དེ་དངོས་གནས་བྱས་ན་བཏགས་པ་བ་རེད་མ་གཏོགས་པའི་མཚན་ཉིད་པ་བཤད་ཐུབ་ཀྱི་མ་རེད་ཟེར་ཡ་དེ་རེད། ཞེས་བལྟ་བར་བྱའོ། ད་དེ་གི་གཟུང་བ་དེ་འཛིན་པ་དེ་བཤད་རེད། ད་ཡང་དེ་ནི་དེའི་ལྡོག་ཕྱོགས་ཇི་ལྟར་ན་གཟུང་བ་ཡིན་ཟེར་ན་28པ་དེ། གཟུང་བ་རྣམས་ནི་དུ་ཞིག་ཅིའི་ཕྱིར་གཟུང་བར་བརྟག་ཅེ་ན། འཛིན་པ་གང་ཡིན་པ་གཟུང་བ་ཡང་དེ་ཡིན་ནོ། ད་དེ་རེད། ད་ཅི་གོང་དུ་འཛིན་པ་ཡིན་མཁན་གྱི་དབང་པོ་དང་དབང་ཤེས་ཟེར་ནས་བཤད་སོང་། སེམས་དང་སེམས་བྱུང་དེ་ཚོ་འཛིན་པ་རེད་གསུངས་སོང་། དེ་ཚོ་ཚང་མ་ཡང་གཟུང་བ་རེད། གང་ཡིན་ཟེར་ན་ཡིད་ཀྱི་རྣམ་པར་ཤེས་པའི་ཡུལ་རེད་བ། དེ་བྱས་ནས་ང་ཚོ་ནམ་རྒྱུན་མཚམས་མཚམས་ག་རེ་ཟེར་གྱི་འདུག་ཚད་མའི་སྐབས་རྩོད་པ་དེ་འདྲ་རྒྱག་དུས་ཙང་ནས་གཞི་གྲུབ་ན་ག་རེ་ཟེར་གྱི་རེད། རྗེས་དཔག་ཚད་མའི་གི་ཡུལ་ཡིན་པས་ཁྱབ་འགྲོ་བ་ཅིག་ཟེར་གྱི་མི་འདུག་དེ་འདྲ་ཞིག་ཟེར་གྱི་འདུག་བ། དེ་དང་ད་གཞི་གྲུབ་ན་རྣམ་མཁྱེན་གྱི་ཡུལ་ཡིན་པས་ཁྱབ་ཟེར་ཡ་འདྲ་བོ་བཤད་ཡོང་དུས་ཙང་ནས་མདོར་ན་གཞི་གྲུབ་ན་གཟུང་བ་ཡིན་པས་ཁྱབ་ཀྱི་འདུག་བ། འོ་དེ་ཟེར་གྱི་འཛིན་པ་ཡང་གཟུང་བ། འཛིན་པ་གང་ཡིན་པ་གཟུང་བ་ཡང་དེ་ཡིན་ནོ། ད་འོ་ན་དེ་ནི་གཟུང་བ་ཡིན་ན་འཛིན་པ་ཡིན་པས་ཁྱབ་པ་ཡོད་རེད་པ་ཟེར་ན། གཟུང་བ་ཡིན་ན་འཛིན་པ་མ་ཡིན་པ་ཡང་ཡོད་དེ། ད་ཡང་གཟུང་བ་རང་ག་བ་ཡིན་པ་ཡོད་ཆོག་གི་རེད། གཟུང་འཛིན་གཉིས་གཞི་མཐུན་ཡིན་པ་ཡོད་ཆོག་གི་རེད། དཔེར་ན་མིག་ཤེས་ཆོས་ཅན་ཟེར་གི་རེད། ད་ཡང་གཟུང་བ་ཁོ་ན་ཡིན་པ་ཡང་ཡོད་རེད་གསུངས་པ་དེ་སུ་རེད་ཟེར་ན། ཡོད་དེ། འཛིན་པའི་སྤྱོད་ཡུལ་ཉིད་ཀྱི་དོན་དུ། ད་འཛིན་པའི་གི་སྤྱོད་ཡུལ་ཁོ་ན་ལ་འགྲོ་བསྡད་མཁན་གཟུགས་ལྟ་བུ་དེ། གཟུགས་དང་སྒྲ་ལ་སོགས་པ་ལྟ་བུ་ཡིན་ན་དེ་ནི་འཛིན་པ་མ་རེད། གཟུང་བ་ཁོ་ན་ཡིན་པ་དེ་རེད། འཛིན་པའི་སྤྱོད་ཡུལ་ཉིད་ཀྱི་དོན་དུ། འོ་ཡ། དེ་ནས་ཐམས་ཅད་དོ་གསུངས་འདུག་ད་ཐམས་ཅད་དོ་གསུངས་དུས་ཙང་ནས་སྤྱིར་ཤེས་བྱའི་གི་ཆོས་ཐམས་ཅད་དེ་ཤེས་པས་གཟུང་བར་བྱ་བ་ཡིན་དུས་ཙང་ནས་གཟུང་བ་ཟེར་བཤད་ཆོག་གི་ཡོད་ཟེར། ཐམས་ཅད་དོ། ད་དེ་ལྟ་བུ་གཟུང་བ་བཤད་དགོས་པའི་རྒྱུ་མཚན་ག་ཟེར་ན་བདག་ལ་ཡུལ་དུ་མངོན་པར་ཞེན་པ་སྤོང་བར་བྱ་བའི་ཆེད་དུ། ད་བདག་དེ་དེ་ནས་ཤེས་པས་ཀྱི་གཟུང་བར་བྱ་བའི་གི་ཡུལ་ཡིན་པ་མངོན་པར་ཞེན་པ་སྤོང་བར་བྱ་བའི་ཆེད་དུ། དེ་ནས་ཡུལ་ཡིན་ན་ད་ད་ལྟ་ཕུང་པོ་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་འདི་ག་ཙམ་ཅིག་ཡིན་དགོས་རེད་མ་གཏོགས་དེ་ལས་གཞན་པའི་གི་དེ་ནས་ཡུལ་དུ་གྱུར་པའི་བདག་ཅིག་ཡོད་མ་རེད། དེ་བསྟན་པར་བྱ་བའི་ཆེད་དུ་རེད་གསུངས་པ་རེད། སྤང་བར་བྱ་བའི་ཕྱིར་རོ། ད་འདི་ནས་མར་གསུམ་པ་དེ་ནས་ཕྱི་བལྟས་ནང་བལྟས་ཀྱི་དབྱེ་བ་བཤད་ཡོང་གི་ཡོད་རེད། ཇི་ལྟར་ན་ཕྱི་རོལ་དུ་བལྟས་པ་ཡིན། ཕྱི་རོལ་དུ་བལྟས་པ་རྣམས་ནི་དུ་ཞིག་ཅིའི་ཕྱིར་ཕྱི་རོལ་དུ་རྣམ་པར་བརྟག་ཅེ་ན། ད་ཕྱི་བལྟས་ནང་བལྟས་གསུངས་འདུག་བ། བསམ་བློ་ནང་ལ་ཚུར་བཏང་ནས་བཏང་བའི་གི་ཡུལ། བློ་ཕྱི་རོལ་ལ་ཕར་ཁ་བསྐོར་ནས་འཇུག་པའི་ཡུལ། ད་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་ན་འདི་གསུངས་འདུག་སངས་རྒྱས་ཀྱི་བསྟན་པ་ལ། ཐོས་པ་ལས་བྱུང་བ་དང་བསམ་པ་ལས་བྱུང་བ་དང་དེའི་རྗེས་སུ་བྱུང་བའི་ཆོས། རྗེས་སུ་མཐུན་པའི་ཆོས་སྒྲུབ་པས་ཡོངས་སུ་བསྡུས་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་མ་གཏོགས་པར་འདོད་པ་དང་རབ་ཏུ་ལྡན་པ་ནི་ཕྱི་རོལ་དུ་བལྟས་པར་བལྟའོ་གསུངས་རེད། ད་དེ་ཡིན་དུས་ཙང་ནས་ཅིག་ང་ཚོ་སྤྱི་ཡོངས་ཀྱི་ནམ་རྒྱུན་ད་མཛོད་ལ་སོགས་པ་ནང་འདྲ་ཅིག་ཡིན་ན། སྒོ་ལྔའི་གི་ཤེས་པ་ཡིན་ན་མཐའ་གཅིག་ཏུ་ཁ་ཕྱི་རོལ་དུ་བལྟས་པ་ཡིན་པས་ཁྱབ་དགོས་རེད། རེད་བ། དེ་ཡིན་དུས་ཙང་ནས་སྒོ་ལྔའི་གི་རྣམ་ཤེས་ཀྱི་འཁོར་དུ་རྟོག་དཔྱོད་གཉིས་པོ་དེ་ངེས་པར་དུ་དགོས་རེད། རྟོག་དཔྱོད་གཉིས་པོ་དེ་ཁ་ཕྱི་རོལ་དུ་བལྟས་པ་རེད་ཟེར་ཡ་ད་དེ་འདྲ་ཅིག་གསུངས་འདུག་གི་འདུག་བ། དེ་ཡིན་དུས་ཙང་ནས་སྤྱིར་བཏང་སྒོ་ལྔའི་རྣམ་ཤེས་ཕྱི་རོལ་དུ་བལྟས་པ་གསུང་གི་ཡོད་རེད། ཡིན་ན་ཡང་ད་ལྟ་འདི་ནས་འཇོག་ཚུལ་འདི་ཡི་དབང་དུ་བྱས་ཡོང་དུས་ཙང་ནས། སྒོ་ལྔའི་རྣམ་ཤེས་དེ་འདྲ་ཡིན་པ་ལ་ཁ་ནང་བལྟས་ཡིན་པ་དེ་འདྲ་ཡང་ཡོད་རེད་གསུངས་པ་རེད། ག་རེ་ཟེར་ན། སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་བྱེད་པའི་སྐབས་ཀྱི། ཐོས་པ་ལ་བརྟེན་ནས་བྱུང་བའི་གི་ད་སེམས་དང་སེམས་བྱུང་། བསམ་བློ་བཏང་ནས་སངས་རྒྱས་ཀྱི་ནང་ཆོས་ཀྱི་ཐོག་ལ་བསམ་བློ་བཏང་བ། དེ་བྱས་ནས་དངོས་གནས་དཔེ་ཆ་ལྟ་བ་དེ་དཔེ་ཆ་ལ་ཐོས་བསམ་སློབ་གཉེར་བྱེད་པ་དེ་ཁ་ནང་བལྟས་རེད་འདུག་བ། ནང་ལ་བལྟས་པ་གསུང་གི་ཡོད་ད། བསམ་པ་ལས་བྱུང་བ་དང་། དེ་ནས་དེའི་འབྲས་བུ་ཐོས་བསམ་གཉིས་ཀྱིས་གཏན་ལ་ཕབ་བཞག་པའི་དོན་དེ་ཉིད་ལ་རྗེས་སུ་མཐུན་པའི་ཆོས་སྒོམ་པའི་སྒོ་ནས་སྒྲུབ་པ། ད་མདོར་ན་ཐོས་བསམ་སྒོམ་གསུམ་གྱིས་བསྡུས་པའི་སེམས་དང་སེམས་ལས་བྱུང་བ་ཡིན་ན་ནང་བལྟས་ཡིན་དགོས་རེད། དེ་རྣམས་མ་གཏོགས་པ། དེ་ནི་འདོད་ཁམས་ཀྱི་སེམས་དང་སེམས་བྱུང་ཡིན་ཚད་ཚང་མ་དེ་ཕྱི་རོལ་དུ་བལྟས་པ་རེད་གསུངས་པ་རེད། འདོད་པ་དང་རབ་ཏུ་ལྡན་པ་ནི་ཕྱི་རོལ་དུ་བལྟས་པའོ། ད་ཁ་ཕྱིར་བལྟས་ཡིན་པ་དེ་གི་མཚན་གཞི་དེ་དེ་གཅིག་རེད། དེའི་བཞིན་དུ་དེ་ནི་ད་དུང་གཞན་ཡང་ག་རེ་ཡོད་རེད་ཟེར་ན། ཁམས་བཞི་དང་། སྐྱེ་མཆེད་གཉིས་དང་། དེ་ལས་གཞན་པ་དག་གི་ཕྱོགས་གཅིག་གོ་གསུངས་པ་རེད་ད། དེ་གསུངས་དུས་ཙང་ནས་ད་ལྟ་འདི། ཁམས་བཞི་གསུངས་འདུག་བ། ད་འདོད་ཁམས་ཀྱི་ཆོས་གཞན་དག་དེ་ཡང་རེད། དེ་མ་ཟད་སྣ་དང་། སྣ་ཡི་ཁམས་དང་། ལྕེ་ཡི་ཁམས་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་དྲི་ཡི་ཁམས་དང་རོ་ཡི་ཁམས་རྣམ་པ་བཞི་པོ་དེ། འོ་ཡ། སྣ་ཡི་རྣམ་པར་ཤེས་པའི་ཁམས། ལྕེ་ཡི་རྣམ་པར་ཤེས་པའི་ཁམས། དྲི་ཡི་རྣམ་པར་ཤེས་པའི་ཁམས། རོ་ཡི་རྣམ་པར་ཤེས་པའི་ཁམས། ད་དེ་ཚོ་འདྲ་ཅིག་ནི་འདོད་ཁམས་ལ་མ་གཏོགས་ཡོད་མ་རེད་བ། ཁ་སང་དེའི་དྲི་རོ་གཉིས་ལ་འདོད་ཆགས་དང་བྲལ་ཚར་བ་ཡིན་དུས་ཙང་ནས་ཁམས་གོང་མ་ལ་མེད་གསུངས་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་སྣ་ཡི་རྣམ་པར་ཤེས་པ་དང་ལྕེ་ཡི་རྣམ་པར་ཤེས་པ། དེ་ནས་དེ་བཞིན་དུ་ད་ལྟ་འདི། དེ་གཉིས་ཀྱི་ཡུལ་གྱི་ཁམས་རྣམ་པ་གཉིས་ཏེ་དེ་ཁམས་བཞི་པོ་དེ་མཐའ་གཅིག་ཏུ་ཁ་ཕྱི་བལྟས་རེད་གསུངས་པ་རེད། ཁམས་བཞི་དང་། དེ་ནས་སྐྱེ་མཆེད་གཉིས་དང་གསུངས་དུས་ཙང་ནས་ད་ལྟ་འདི་དྲི་རོ་གི་སྐྱེ་མཆེད་རྣམ་པ་གཉིས་པོ་དེ་རེད། དྲི་ཡི་དེ་ནས་སྐྱེ་མཆེད་དང་རོ་ཡི་སྐྱེ་མཆེད། འོ་ད་དེ་འདྲ་བོ་རྣམ་པ་གཉིས་པོ་དེ་ཡང་ཁ་ཕྱི་བལྟས་དེ་འདྲ་ཅིག་རེད་དུ་ཡོད་རེད་གསུངས་རེད། འོ་ཡ། ཁ་ཕྱི་རོལ་དུ་བལྟས་པ་དེ་འདྲ་ཅིག་ཡིན། དེའི་རྗེས་སུ་བསམ་མོ་ཡ་བསམ་དང་བསམ་ལས་བྱུང་ཆུ་ནང་རབ་ཏུ་འཛིན་པ་ཁམས་བཞི་དང་སྐྱེ་མཆེད་གཉིས་དང་། དེ་ནས་དེ་ལས་གཞན་པ་དག་གི་ཕྱོགས་གཅིག་གོ་གསུངས་དུས་ཙང་ནས་ད་ཕྱི་བལྟས་ཀྱི་ཆོས་དེ་འདྲ་ཅིག་གསུངས་ཡོང་དུས་ཙང་ནས་དེ་ལས་གཞན་པ། དེ་ནས་གོང་དུ་བསྟན་པ་དང་དེ་དག་ལས་གཞན་པ་འདོད་ཁམས་ཀྱིས་བསྡུས་པ་ཕལ་ཆེ་བ་དེ་ཚོ་ཡང་དེ་ནས་ཁ་ཕྱི་བལྟས་ཡིན་པ་དེ་འདྲ་ཞིག་ཤེས་དགོས་རེད་ཟེར། ད་དེ་སྤྱི་ཡོངས་ཆ་ནས་གསུངས་པ་ཡིན་པ་རེད། དེ་ཡིན་དུས་དེ་བྱས་ད་དེ་འདྲ་བོ་གསུང་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་ཟེར་ན་བདག་འདོད་ཆགས་དང་བྲལ་བ་མ་ཡིན་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། ད་འདོད་ཆགས་དང་བྲལ་བ་མ་ཡིན་པ་ཅིག་ཡིན་དགོས་ཀྱི་ཡོད་ན་ད་ལྟ་གོང་དུ་བཤད་པའི་ཁ་ཕྱིར་བལྟས་ཡིན་པ་དེ་ཚོ་གང་རུང་ཅིག་ཡིན་དགོས་རེད། ད་ཁ་ཕྱིར་བལྟས་ཡིན་པ་དེ་ནི་ལ་བདག་ཟེར་ཡ་ཅིག་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་འདོད་ཆགས་དང་མ་བྲལ་མཁན་ཁ་ཕྱི་རོལ་ལ་ལྟ་བསྡད་མཁན་གྱི་བདག་ཟེར་ཡ་ཅིག་དེ་དག་ལས་གཞན་དུ་གྱུར་པ་ཅིག་དེ་ནི་རྙེད་ཀྱི་མ་རེད། དེ་བསྟན་པར་བྱ་བའི་ཆེད་དུ་རེད་གསུངས་རེད། ཞེན་པ་སྤང་བར་བྱ་བའི་ཕྱིར་རོ། ད་དེ་ནས་དེ་གི་ལྡོག་ཕྱོགས་ཇི་ལྟར་ན་ནང་དུ་བལྟས་པ་ཡིན་གསུངས་པ་རེད། ནང་དུ་བལྟས་པ་རྣམས་ནི་ལྟོས་ཤིག་ཅིའི་ཕྱིར་ནང་དུ་བལྟས་པར་བརྟག་ཅེ་ན། ཕྱི་རོལ་དུ་བལྟས་པ་དེ་ལས་ལྡོག་པ་རྣམས་ནི་ནང་དུ་བལྟས་པའོ། ད་ཅི་འདི་འདོད་པ་ཁམས་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་ལ་ཐོས་བྱུང་བསམ་བྱུང་སྒོམ་བྱུང་ལ་སོགས་པ་ལྟ་བུ་བསམ་དང་བསམ་བྱུང་དེ་ཚོ་ཚང་མ་དེ་ནང་བལྟས་ཡིན། དེ་ཙམ་གྱིས་མ་ཚད་དེ་ནས་ད་ཅི་འདི་ཁམས་བཞི་བཤད་སོང་ཨ། ཁམས་བཞི་པོ་དེ་མ་ཡིན་པ་དང་སྐྱེ་མཆེད་གཉིས་པོ་དེ་མ་ཡིན་པ་དང་དེ་ལས་གཞན་པ་དེ་ཚོ་ལ་དེ་ནི་ཕྱི་བལྟས་དང་ནང་བལྟས་གཉིས་རེ་གཉིས་རེ་བཤད་རྒྱུ་ཡོད་རེད་གསུངས་པ། གཞན་པ་དག་གི་ཕྱོགས་གཅིག་གོ། ད་འདི་འདྲ་བོ་གསུང་བའི་རྒྱུ་མཚན་དེ་བདག་འདོད་ཆགས་དང་བྲལ་བ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ་དེ་ནི་གསུངས་པ་རེད། ད་ལྟ་འདི་འདོད་ཆགས་དང་བྲལ་བ་ཅིག་ཡིན་དགོས་ཀྱི་ཡོད་ན་དེ་ནི་གོང་དུ་བཤད་པའི་དེ་ནི་ད་ལྟ་འདི་ད་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་བྱུང་བ་ལྟ་བུ་དང་། དེ་ནི་དེ་ལས་མ་ཡིན་པའི་གི་དེ་ནི་ད་ལྟ་འདི་ཁ་ཕྱི་བལྟས་མ་ཡིན་པ་དང་དེ་ཚོ་གང་རུང་ཡིན་དགོས་མ་གཏོགས་དེ་ལས་གཞན་པའི་བདག་ཅིག་དེ་ནི་འདོད་ཆགས་དང་བྲལ་བ་ཡིན་པ་ཚད་མས་དམིགས་ཀྱི་མ་རེད་ཟེར་ཡ། ད་དེ་བསྟན་པར་བྱ་བའི་ཆེད་དུ་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། འོ་ད་སྤང་བར་བྱ་བའི་ཕྱིར་རོ་གསུངས། ཨ་ཡ་ད་དེ་ན་བཞག་ན།